ད་དེ་ནས་ཕྱག་མཚན་རེད། རྗེ་བཙུན་འཇམ་དབྱངས་ཀྱི་ཕྱག་མཚན་དེ་རེད། ད་ནི་ང་ཚོ་རྗེ་བཙུན་འཇམ་དབྱངས་ཀྱི་ཕྱག་མཚན་ལ་ཡང་ཕྱག་ནང་ལ་ཡང་ག་རེ་ཡོད་རེད་ཟེར་ན་དེ་ལྟོ། ཕྱག་གཡས་པ་དེ་ལ་ཡང་ང་ཚོ་རལ་གྲི་བྱས་པ། འོ་ད་རེད། ཕྱག་གཡོན་མ་དེ་ལ་ཡང་ཨུཏྤ་ལའི་གཅིག་མེ་ཏོག་འདུག་བྱས་བྱས་མེ་ཏོག་དེ་སྣེ་མོ་དེ་འདུག་བྱས་བྱས་སྐུ་ཕུང་གཡོན་མའི་ཁ་ཐུག་དེ་ཡང་བྱས། སྐུ་ཕུང་གཡས་མའི་ཁ་ཐུག་དེ་པདྨ་ཁ་ཕྱེ་བའི་ཁ་ཐུག་ལ་མེ་ཏོག་ཨུཏྤ་ལ་ཁ་ཕྱེ་བའི་ཁ་ཐུག་དེའི་སྒང་དེ་གླེགས་བམ་བྱས་རེད། ཕྱག་མཚན་དེ་གཙོ་བོ་དེ་ག་སོང་དང་འདིའི་མེ་ཏོག་ཨུཏྤ་ལ་གཅིག་དང་འདིའི་རལ་གྲི་བྱས་རེད། ད་འདུག་བྱས་ནས་བཞུགས་བསྡད་ཡོད་རེད་པ། ད་འདིའི་རལ་གྲི་དེ་གནམ་ལ་ཡང་བཏེགས། འདིའི་ཨུཏྤ་ལ་ཐུགས་ཀ་ལ་འདུག་ཟིན་བྱས། འདིའི་ཨུཏྤ་ལ་དེ་དེ་ནས་ཕར་ཕྱིན་བྱས་ནི་དེ་སྐུ་ཕུང་སྒང་དེ་ཁ་ཕྱེ། ནི་དེ་ཁ་ཕྱེ་དུས་དེ་ག་དེ་གླེགས་བམ་ཡོད་རེད་པ། ད་མདོ་དོན་རྡོག་རྡོག་དེ་གླེགས་བམ་དང་རལ་གྲི་དེ་རེད། གླེགས་རལ་གཉིས་རེད། འོ་ད་དེར་ད། ད་ང་ཚོས་འདི་ག་རེ་བསམ་བློ་གཏང་རྒྱུ་རེད་ཟེར་ལབ་དུས་ད་རལ་གྲི་རེད། རལ་གྲི་ང་ཚོ་བསམ་བློ་བཏང་ཤེས་ན་ད་རལ་གྲི་དང་གླེགས་བམ་གཉིས་པོ་དེ་ད། ཕྱག་མཚན་ཡིན་ཕྱིན་ན་ཨ་ནི་མཉམ་དུ་ཡིན་ད། དེ་གཉིས་མཉམ་དུ་བསམ་བཏང་རྒྱུ་ད། ཕྱག་མཚན་དེ་རེད། གླེགས་བམ་དང་རལ་གྲི་གཉིས་པོ་དེ་རེད། ད་འདི་ཡིན་ད། ད་གིན་ཡི་གེ་ག་རེ་བྱས་སོང་ཟེར་ལབ་དུས་ད་ས་བོན་ཀུན་ནས་མྱུར་བའི་ཤེས་རབ་ཏུ་བསམ་བཏང་བ་རེད་པ། ས་བོན་མྱུར་བ་ཟེར་ན་དེ་ང་ཚོ་སྒོམ་རྒྱབ་པ་རེད་པ། ད་དེ་ནས་བར་དུ་གཅིག་ནས་ཡང་ད་དམིགས་བརྩེ་མ་མར་འགོ་བཙུགས། ཡང་དམིགས་བརྩེ་མ་བསགས། དམིགས་བརྩེ་མ་ལྔ་སྐོར་དེ་ཡིན་ད། སྲད་རྒྱུད་ལུགས་ཀྱི་དམིགས་བརྩེ་མ་དེ་བྱས་དེ་ལྔ་སྐོར་དེ་བསགས། ད་དམིགས་བརྩེ་མ་ལྔ་སྐོར་དེ་21་བསགས་ཀྱི་ཡིན་ན་བདུན་གཅིག་བསགས་ཀྱི་ཡིན་ན་ཕ་གིའི་རྫོགས་འགྲོ་ས་ཁ་ཐུག་དེ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་བྱས་ནས་ལམ་ཡོང་ས་ཁ་ཐུག་དེ། ངོ་བོ། ད་རང་གི་དྲིན་ཅན་རྩ་བའི་བླ་མ་བྱས་ཀྱི་ཕ་གི་ཡིན་པ་གཅིག་ལ་ཡང་རྣམ་པ། ཡབ་སྲས་གསུམ་གྱི་རྣམ་པ་བྱས། ཁོ་རང་ཚོ་གསུམ་ཀ་ལོ་གང་ག་སེམས་དཔའ་སུམ་བརྩེགས་རྐྱང་རྐྱང་ཅིག་ང་ཚོས་ད་ལྟ་གསལ་བཏབ་ཞུས་པ། སྤྱི་བོ་ལ་འཇམ་དབྱངས་བྱས། མགྲིན་པ་ལ་སྤྱན་རས་གཟིགས་བྱས། ཐུགས་ཀ་ལ་ཕྱག་རྡོར་བྱས་བྱས་དེ་འདྲའི་གསུམ་ཀ་ཅིག་གསལ་བཏབ་ཞུས་རེད། ད་ངོ་བོ་འདྲེར་ལྟ་དུས་ཡིན་རྒྱུ་བྱས་ན་ནི། ཟབ་པའི་ཤེས་རབ་རེད། ད་ཟབ་པའི་ཤེས་རབ་དེ་ཡིན་པ་གང་ཞིག་གཅིག་ལ་ཡང་། ད་རྣམ་པ་དེ་ག་རེ་ཟེར་ལབ་དུས་ད་ཕྱག་མཚན་གྱི་རྣམ་པ་འདྲ་བ། ད་ཕ་ནས་ཚུར་ཡབ་སྲས་གསུམ་རེད། ཁོ་རང་ཚོ་ཐུགས་ཀ་རེད། མགྲིན་པ་རེད། སྤྱི་བོ་རེད། སྙིང་ག་རེད། དེ་འདྲ་ལ་སླེབས་དུས་ཀྱི་ཅིག་སྐུ་གསུམ་པོ་དེ་གའི་གི་སྟེང་ནས་ཡིན་རྒྱུ་བྱས་ན་ཟབ་པའི་ཤེས་རབ་ཡིན་པ་བྱས། ཡིན་ན་ཡང་རྣམ་པ་དེ་ག་རེ་ཟེར་ལབ་དུས་ད་གླེགས་བམ་དང་རལ་གྲིའི་རྣམ་པ། རྗེ་བཙུན་འཇམ་དབྱངས་ཀྱི་ཕྱག་མཚན་གྱི་རྣམ་པ། ད་དེ་འདྲའི་རྐྱང་རྐྱང་ཅིག་ཕ་ནས་ཚུར་འཕྲོས་ནས་ཞེ་པོ་ཅིག་གཅིག་གཅིག་ལ་གཉིས། གཉིས་ལ་གཉིས། གསུམ་བཞི་ལྔ་བྱས་ནས། དཔེར་ན་ང་ཚོ་ད་ལྟ་དེ་འདྲའི་སྒང་ལ་ཡང་ལྟད་མོ་དེ་འདྲ་བརྙན་དེ་འདྲ་ལྟ་དུས་ད་ཞེ་པོ་ཅིག་འཕྲོས་ཡོང་ཡ་འདུག་ག་གཅིག་གིས་བྱེ་བ་འབུམ་སྡེ་མང་པོ་ཕར་འཕྲོས་འགྲོ་ཡ་ཅིག་ཁོ་རང་ཡིན་ནའི་མཐེབ་རྒྱག་ཅིག་ག་རེ་མནན་པས་ན་ཅིག་མནན་མི་འགྲོ། འོ་ད་དེ་འདྲའི་གི་ཐོག་ནས་ཅིག་བཟོ་སྟངས་ཅིག་ཡོང་བསྡད་ཀྱི་འདུག་ག་ད་མང་པོ་ཞེ་པོ་འཕྲོས་འགྲོ་ཡ་ཅིག་འོ་ད་དེ་སུ་ཞིག་རེད། ཕ་ནས་ཚུར་ག་རེ་འཕྲོས་པ་རེད་ཟེར་ལབ་དུས་ད་རྗེ་བཙུན་འཇམ་དབྱངས་ཀྱི་ཕྱག་གཡས་པ་ལ་ཡོད་དུ་འཇོག་གི་རལ་གྲི་དེ་དང་། རྗེ་བཙུན་འཇམ་དབྱངས་ཀྱི་ཕྱག་གཡོན་མ་ཟེར་དགོས་རེད་པས། ད་སྐུ་ཕུང་གཡོན་མའི་སྒང་ལ་ཡོད་དུ་འཇོག་གི་གླེགས་བམ་གཉིས་པོ་དེ་རེད། ད་གླེགས་བམ་འདི་རང་སྒྲ་སྒྲོག་བཞིན་པ་ཞིག་ད། དཔེར་ན་རྒྱན་སྟོན་པ་ལ་ད་ལྟ་ང་ཚོ་འདི་ཕར་ཕྱིན་བརྟག་གཉིས་ཕྱིན་པ་ནི་ཤེས་རབ་ཕར་ཕྱིན་པའི་མདོ་སྡེ་རིན་པོ་ཆེའི་གླེགས་བམ་ལ་བསམ་བཏང་ཞིང་འགྲིག་རེད། དབུ་ཕར་བརྟག་གཉིས་ཡིན་ན། བརྒྱད་སྟོང་པ་ཡིན་བསམ་བསམ་སུ་རེད། ཉི་ཁྲི་ཡིན་བསམ་བསམ། འབུམ་པ་ཡིན་བསམ་བསམ་དེ་འདྲའི་བསམ་བཏང་ཞིང་འགྲིག་རེད། ད་གླེགས་བམ་འདི་ཁོ་རའི་ནང་ནང་དོན་འདི་གའི་གང་གི་དཔེ་ང་ཚོ་མི་གཅིག་གིས་ཀློག་གི་ཡོད་པ་ནང་བཞིན་བྱས་ནས་མར་ཏག་ཏག་ལི་ལི་བྱས་ནས་མར་ཀློག་བསྡད་སོང་། རང་སྒྲ་སྒྲོག་པ་ཟེར་འདུག་པ་དེ་རེད། རལ་གྲི་དེ་ཡང་ད་གང་གི་གྲི་ཐེབས་ཆག་དེ་འདྲ་མིན་པ་བྱས། རལ་གྲི་ཡིན་པ་བྱས། རལ་གྲི་ཡིན་པ་གང་ཞིག་གཅིག་ནས་ཡང་མེ་དེ་དཔེ་ཁྱོན་ནས་དཔེ་འུར་ཏིང་ཏིང་གཅིག་གི་ཐོག་ནས་མར་ཧུར་ཐོག་ནས་དེ་འདྲ་གི་འབར་སྟོན་གྱི་ད་དེ་གི་རལ་གྲི་གཅིག་འོ་ད་ཕ་ནས་ཚུར་འཕྲོས་ནས་ད་སོ་སོའི་གཟུགས་པོ་དེ་ག་ས་ལ་ཚུར་གླེགས་རལ་གཉིས་ཀྱི་རེད། གླེགས་བམ་དང་རལ་གྲི་གཉིས་ཀྱི་འདི་ཁག་གཉིས་ཡོད། ད་མིག་ཤ་མིག་གི་གཅིག་ཡོད་རེད། རྗེ་བཙུན་འཇམ་དབྱངས་ཀྱི་ཕྱག་མཚན་དེ་སྤྱི་གཙུག་ནས་བྱས་རྐང་མཐིལ་བར་དུ་ཆ་ཚང་གང་སོང་ཙང་ད་དེ་བསམ་བཏང་ཞུ། དེའི་སྟེང་ནས་དེ་འདྲ་ཞིག་གང་བ་ལ་བརྟེན་བྱས་ག་རེ་རག་སོང་ཟེར་ན་དུས་ད་ང་རང་ཚོ་ཐོབ་རྒྱུ་དེ་ག་ས་ལ་ཚུར་ཟབ་པའི་ཤེས་རབ་རེད། ཕྱག་མཚན་བཀོད་ནས་ཟབ་པའི་ཤེས་རབ། ད་གིན་ཕ་ནས་ཚུར་འཕྲོས་ཡོང་དུས་ནས་ངོ་བོ་དེ་ཟབ་པའི་ཤེས་རབ་ཡིན་པ་གང་ཞིག་གཅིག་ལ་རེད་པ། ད་ཁོ་རང་རྣམ་པའི་ཐུགས་རྒྱུད་ལ་ཡོད་དུ་འཇོག་གི་ཟབ་པའི་ཤེས་རབ་ཡིན་པ་དེ་གང་ཞིག་གཅིག་ལ་ཡང་རྣམ་པ་འདི་ཕྱག་མཚན་གྱི་རྣམ་པ་བྱས་ནས་ཕ་ནས་ཚུར་ད་ཞེ་པོ་ཅིག་འཕྲོས་ནས་གཅིག་ལས་གཉིས། གཉིས་ལས་བཞི། བཞི་ལས་བརྒྱད་བྱས་འདི་བྱས་ནས་མང་མང་མང་བྱས་ནས་ཨ་ནི་ངའི་ལུས་ཐམས་ཅད་ལ་གང་ག་ད་དེ་འདྲ་ཅིག་གིས་གང་། གང་བ་ལ་བརྟེན་ནས་ང་ག་རེ་ཐོབ་སོང་ཟེར་དུས་ཟབ་པའི་ཤེས་རབ་རེད། ཟབ་པའི་ཤེས་རབ་ཟེར་དུས་གཞན་དག་གཅིག་གིས་ད་འདི་ག་ཚོད་ཤེས་ཀྱི་འདི་ག་ཚོད་ཤེས་ཀྱི་མ་རེད་ཟེར་ན་ཚད་ཁྱོན་ནས་བཟུང་མ་ཐུབ་མཁན། རྗེ་རིན་པོ་ཆེས་ག་རེ་གསུངས་སོང་། གཞན་གྱིས་ཚད་བཟུང་མི་ནུས་པའི་གསུང་རབ་ཀྱི་ཚིག་དོན་ལ་རྟོག་པ་མེད་པར་འཇུག་པའི་ཤེས་རབ་ཟབ་པ་ཐོབ་པར་གྱུར་ཅིག་ད་ང་ཚོ་ལན་རེ་བརྒྱབ་ནས་འདྲ་རྟགས་གསལ་བཏང་པ་ནས་འདྲ། ལན་བརྒྱབ་ནས་ལན་རྒན་ལགས་ཡིན་ནའི་མ་དཔེ་ཁྲིད་ཐུབ་པ་རེད་པས། དེ་འདྲ་གི་ཐོག་ལ་རྟགས་གསལ་བཏང་འདོད་རེད་པས། མཚམས་མཚམས་ཆོས་ར་ནང་དུ་དམ་བཅའ་ཡར་བཞག་མར་བཞག་བྱེད་བསྡད་པའི་གི་ཐོག་ལ་ལན་རེ་བརྒྱབ་འདོད་ཐོག་ལ་གཅིག་གཉིས་ཤིག་ང་ཚོ་རྒྱག་ཐུབ་ཀྱི་འདུག་རྟོག་པ་མེད་པ་ཁྱོན་ནས་རེད་མི་འདུག་ག་མཐའ་ཐུག་པ་མེད་པ་བྱས་བྱས་གང་ཚང་ཅིག་ལ་ལན་དེ་དགག་བསྡད་ཀྱི་འདུག་ག་གཅིག་གཉིས་ཤིག་ང་ཚོ་ལབ་ཐུབ་ཀྱི་རེད། ད་ད་ག་རེ་ཞིག་ཕར་རྟགས་གསལ་བཏང་པའི་དེ་ལན་ཁོས་ལབ་ཤོད་དེ་ལ་ང་ཚོ་གནོད་བྱེད་ཐེ་བ་དེ་གཅིག་གཉིས་ཤིག་འཕེན་ཐུབ་ཀྱི་རེད། ད་དེ་ནས་རྫོགས་ཚར་རེད། ང་ཚོའི་ཆོས་དང་རྣམ་འབྱེད་ཀྱི་ཤེས་རབ་དེ་ལ་སྟུག་པོ་འདུག་ག་སྟུག་པོ་འདུག་ཟེར་དུས་ཁོ་མཐའ་ཐུག་རྒྱུ་འདུག་ག་མཐའ་ཟད་རྒྱུ་འདུག་ག་ད་དེ་ནས་ཕར་མི་འདུག་ཟེར་ཅིག་ལྷག་པར་དུ་མང་ཆེ་ཅིག་དམ་བཅའ་མ་བཙུགས་ལུང་མེད་ནས་བཙུགས་འགྲོ་ཁུལ་དུ་དེ་ད་ལན་ཁ་ཤས་རྒྱག་ག་ཅིག་རེད་པ། དེ་ནས་རྟགས་གསལ་དངོས་གཞི་ཚུགས་ཚར་སོང་ན་ནི་སྤྱིར་བཏང་ལན་ཡོད་མ་རེད། ད་དེའི་གོ་ཚོད་མ་སོང་། དེའི་གོ་ཚོད་མ་སོང་། ད་དོ་དགོང་རྟགས་གསལ་ཁག་པོ་ཞེ་པོ་ཅིག་མཁྲེགས་པོ་ཞེ་པོ་བཏང་བྱུང་། དཔེ་མཁྲེགས་པོ་བཏང་སོང་། འོ་ད་དེ་འདྲའི་ཟེར་ཡ་འདྲ་ང་ཚོ་ཡོང་བསྡད་ཀྱི་ཡོད་རེད་པ། ད་ལྟ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་རྒྱུད་རེད། དེ་ག་ནང་བཞིན་གྱི་རྗེ་རིན་པོ་ཆེ་རེད། མཁས་གྲུབ་ཐམས་ཅད་མཁྱེན་པ་རེད། རྒྱལ་ཚབ་ཐམས་ཅད་མཁྱེན་པ་རེད། སྤྱན་རས་གཟིགས་རེད། ཕྱག་རྡོར་རེད། ཁོ་རང་ཚོ་ཐུགས་རྒྱུད་ལ་ཡོད་དུ་འཇུག་གི་ཟབ་པའི་ཤེས་རབ་ཟེར་ཡ་དེ་མཐའ་ཐུག་པོ་ཁྱོན་ནས་ཡོད་མ་རེད། ཉི་མ་ང་ཚོ་ཡི་གེ་གསང་བ་རྣམས་ནི་རྗེས་མི་འགྲོ། རྗེས་འགྲོ་ཞིག་ན་སྣང་བ་མེད་ཟེར་དེ་ཉི་མ་དགུ་འགྲེལ་བཤད་རྒྱབ་པ་རེད་ཟེར། མ་འདྲ་མ་འདྲ་མ་འདྲ་རྐྱང་རྐྱང་། ད་ཡིན་ནའི་མར་དཔེ་ཆ་ཁྲིད་མཁན་གྱི་བླ་མ་དེ་འགྲེལ་བཤད་རྒྱག་དུས་ཉི་མ་དགུ་མ་འདྲ་རྐྱང་རྐྱང་འགྲེལ་བཤད་རྒྱག་བསྡད་ཀྱི་རེད། ཟབ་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 དང་། ད་མ་གིའི་འོག་ལ་ཡོད་དུ་འཇོག་གི་དགེ་བཤེས། མ་གིའི་འོག་ལ་ཡོད་དུ་འཇོག་གི་དགེ་ཕྲུག་དཔེ་ང་ཡི་སེམས་ཚོ་ད་ག་ཚོད་ནས་སེམས་ཤུགས་ཆག་གི་རེད། ད་རྣམ་འགྲེལ་ཟེར་དེ་ཤེས་མ་སོང་མི་ཚེ་འདི་ལ། ད་དེ་འདྲའི་དེ་ཡིན་རེད་བསམ་མ་བྱུང་། ད་ག་གེ་བྱུང་མ་སོང་བྱས་ནས་དེ་ནས་རྦད་དེ་གཙང་མ་བྱས་ནས་དགོངས་པ་གཙང་མ་ཁོ་རང་ཞུ་ཡག་རྩིས་རྒྱབ་བྱས། དེ་འདྲའི་གི་སྡུག་པ་མེད་པ་བཅུག་དུས་ད་དེ་འདྲའི་གི་ཟབ་མོ། ཧ་ལས་པ་སྡུག་པ་ཞིག་རེད་འདུག་དཔེར་ན་ང་ཚོ་ད་ལྟ་འདི་དགའ་ལྡན་ལྷ་བརྒྱ་ལྟ་བུ་ཅིག་ལ་ཆ་མཚོན་པ་ན་ལས། དགའ་ལྡན་ལྷ་བརྒྱ་སྔོན་མ་ང་ཚོ་ཆུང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 ་གི་ནས་ང་ལྟ་བུ་ཅིག་ཆ་མཚོན་པ་ན་ལས། དགའ་ལྡན་ལྷ་བརྒྱ་ལོ་13་གི་ཐོག་ནས་སྐྱོར་བ་རེད། རེད་དེ་ད་དགའ་ལྡན་ལྷ་བརྒྱ་མར་གྲ་རྒྱས་པ་ད་ལྟ་ངས་ཞེ་དྲག་ད་རྒྱག་ཐུབ་ཀྱི་ཡོད་མ་རེད་དེ། ཨ་ལས་དེ་གང་ལ་གང་འཚམ་ཅིག་གིས་ཨ་མོ་ཀྱེ་དགའ་ལྡན་ལྷ་བརྒྱ་དེ་ལས་སླ་པོ་ཁྱོན་ནས་རེད་མི་འདུག་བསམ་དེ་སྐྱེས་སོང་། ད་དངོས་གནས་ཀྱི་རྒྱག་ཐུབ་མཁན་ཅིག་གིས་བརྒྱབ་པ་ན་དེའི་གོ་བ་ཚིག་ད་ཞེ་པོ་ཅིག་དཔེ་མཐའ་གཏུགས་པ་མེད་པ་ལྟ་བུ་ཅིག་གི་ཐོག་ནས་འཛུལ་གྱི་རེད་པ། དེ་བྱེད་དུས་ད་ཚད་དང་མཐའ་བཟུང་པ་མེད་པ་ལྟ་བུ་ཅིག་གི་ཐོག་ནས་ཡོད་དུ་ཅིག་དེ་འདྲ་གི་ལན་རྒྱག་ཡ་དེ་རེད་ད། ཨ་ནི་ང་ཚོ་ད་ལྟ་དཔེ་ཆ་ཡག་པོ་དེ་འདྲ་ལེན་ཡོང་དུས་ད་ཁོ་ཚོ་ཕ་གིའི་བསྡུས་གྲྭ་ལྟ་མཁན་གྱི་སྤུ་གུ་དེ་གི་ལན་རྒྱབ། ཕར་ཕྱིན་ལྟ་མཁན་དེ་གི་ལན་རྒྱབ། ཕར་ཕྱིན་ལྟ་མཁན་གྱི་དཀྱིལ་ནས་མདུན་ལ་ཡོད་དུ་ཅིག་གི་དགེ་བཤེས་དེ་གི་རྟགས་གསལ་བཏང་གི་ཡོད་རེད། དེའི་ལན་རྒྱབ། དཔེ་ཆ་གཅིག་གི་དེ་གི་བཏང་གི་ཡོད་རེད། དེའི་ལན་རྒྱབ། ད་ཤ་ཆང་གི་མཆོད་བརྗོད་སོགས་དང་དགའ་ལྡན་ཁྲི་པའི་གསུང་དེ་དེ་ག་ནང་བཞིན་གྱི་མི་ཚེ་རིགས་དྲུག་ལ་སྦྱར་དུ་ཡིན་སྤྲད་ཡོང་དུས་ཀྱི་ཁོ་ཚོས་དྲི་བ་དེ་འདྲ་བསྐུར་ཡོང་དུས་ད་ལན་ག་དུས་རྒྱག་འོ་ད་གཏུགས་པ་མེད་པ་ཟེར་དེ། རྫོགས་རྒྱུ་ཁྱོན་ནས་མེད་པར་ཅིག་གི་སྟེང་ནས་ད་ག་དུས་རྒྱག་ཐུབ་ཡ་ཅིག་ད་རིགས་དྲུག་འགྲིམ་དེ་ཡིན་དུས་ངོས་ནས་ལན་ལྟ་ཡོང་དུས་ད་མི་ཚེ་ཁོ་རིགས་དྲུག་ལ་བསྡད་མི་འདུག་ཟེར། ད་དེ་འདྲའི་གི་ཉམས་མྱོང་སྤུས་དག་པོ་བཤད་ཀྱི་འདུག་ད་ག་ལ་གང་འཚམ་གྱི་བསམ་བློ་བཏང་བྱས་མྱོང་བ་རྒྱུད་ལ་མར་སྐོར་དུས་ཉིན་གཅིག་ངོས་ནས་བསམ་བཏང་སོང་། ཨ་མ་དགོངས་པ་ཞེ་པོ་བཞེས་དགོས་ཡོད་ས་རེད། དེ་ནམ་རྒྱུན་དཔེ་ཆ་ལྟ་དུས་ད་རྟགས་གསལ་གཅིག་པོ་ཞིག་རེད་མི་འདུག་མྱོང་བ་ལ་ཞེ་པོ་བསྐུར་དགོས་ཡོད་ས་རེད། ད་རིག་པའི་རྣམ་འགྱུར་བྱས་ནས་དཔེ་ཆོས་ལ་ཡབ་སྲས་ནང་བཞིན་བྱས་ནས་ཡོད་དུས་ད་ཨ་མ་རིག་པའི་འགྲོ་སྟངས་མི་ཚེ་ཁོ་རང་རིག་པའི་འགྲོ་སྟངས་ང་ཐོག་ལ་སྦྱང་གི་མི་འདུག་བསམ། རྟགས་གསལ་ཁྱབ་གསུམ་འདྲ་ཕར་བཤད་དུས་དཔེ་རྟགས་བཀོད་སྟངས་ཐོག་བལྟས་དུས་ད་ཨ་མ་རིག་པའི་འགྲོ་སྟངས་དེ་ངོ་མཚར་པོ་ཡ་མཚན་པོ། འོ་ད་དེ་འདྲའི་གི་གཏུགས་པ་མེད་པར་འགྲོ་རྒྱུ་བྱུང་དགོས་རེད་ཞེས་ནས་འོ་ད་དེར་ད། དེ་འདྲ་ཅིག་ང་ཐོབ་སོང་བསམ་བསམ་གི་ད་དེ་བསམ་བཏང་རྒྱུ་རེད། ཕྱག་མཚན་ཀུན་ནས་ཟབ་པའི་ཤེས་རབ་ཟེར་འདུག་པ་དེ་དེར་ད། གཞན་གྱི་ཚིག་གསུང་མི་ནུས་པའི་གསུང་རབ་ཀྱི་ཚིག་དོན་གཏུགས་པ་མེད་པར་འཇུག་པའི་ཤེས་རབ་ཟབ་པ་ཐོབ་པར་གྱུར་ཅིག་ད་རྗེ་རིན་པོ་ཆེ་ངོ་དེར་ད། དེ་འདྲ་ཅིག་ཐོབ་པར་ཤོག་ཞེས་ནས་དེ་འདྲ་ཅིག་ཐོབ་སོང་བསམ་བསམ་གི་བསམ་བློ་དེར། ད་འདི་འདྲ་ཅིག་ཐོབ་པ་ལ་བརྟེན་ནས་ང་མིའི་དཀྱིལ་ལ་ཡང་སྐད་གྲགས་ཆེན་པོ་ཞིག་ཆགས་འགྲོ་གི་དེ་འདྲའི་ད་ང་ཚོ་བསམ་བློ་གཏང་གི་ཡོད་མ་རེད། བཏང་ནས་ཁོ་འགྲིག་ཡ་ཡོད་མ་རེད་པ། ད་ངས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་ཉིན་ནས་ད་ལྟ་དཀའ་ལས་ཁྱོན་ནས་ཁོ་རང་འབད། ག་རེ་ཟེར་ལབ་དུས་ང་རང་གི་གསུང་རབ་ཀྱི་ཚིག་དོན་འབྱེད་པར་བྱེད་པ་ལ་གཏུགས་པ་མེད་པ་ལྟ་བུ་ཅིག་གི་ཐོག་ནས་འབྱེད་ཐུབ་ཀྱི་ཡོད། ད་ངས་མར་འགྲེལ་བཤད་རྒྱག་ཉིན་ནས་ལས་དེ་འདྲ་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཀྱི་རེད། མཐའ་གཏུགས་པ་མེད་པ་མཐིལ་ཕྱིན་པར་ཅིག་ཚིག་གཅིག་ལས་ཉི་མ་10་20་བསྡད་བྱས་ད་དེ་འདྲའི་གི་ཐོག་ནས་དཔེ་འགྲེལ་བཤད་རྒྱག་མ་འོངས་པ་ནས་མི་ཐུབ་པ་ཟེར་ཡང་ད་ག་རང་གི་སྒང་ནས་བཀའ་པོད་ལྔ་ཀ་ལོ་ད་ག་ནས་ཁྲིད་ཐུབ་ཡ་ཅིག་མདོ་སྔགས་གཉིས་ཀ་ལོ་ད་ག་ནས་ཁྲིད་ཐུབ་ཡ་ཅིག་བྱས་བྱས་ད་ད་ག་ག་ནས་རྟོགས་པ་སྐྱེ་ཐུབ་པ་ཅིག་གྲོལ་བ་ཅིག་ད་འདྲ་ཅིག་བཟོ་ཐུབ་ཡ་ཅིག་ཤེས་རབ་ཀྱི་ཐབས་དཔེ་གཏུགས་པ་མེད་པ་ལྟ་བུ་ཅིག་གི་ཐོག་ནས་ཅིག་འཇུག་འགྲོ་དེ་འོ་ད་དེ་འདྲ་ཅིག་ཆགས་སོང་བསམ་བསམ། ད་འདི་ཕྱག་མཚན་ཟབ་ཟེར་འདུག་པ་དེ་དེ་ཡིན་ད། ད་འདི་གླེགས་བམ་དང་རལ་གྲི་གཉིས་ཀ་ལ་བསམ་བློ་བཏང་དེ་རེད་པ། ད་འདི་ནས་མར་རེ་རེ་བྱས་ནས་བསམ་བཏང་དེ་རེད། གླེགས་བམ་རལ་གྲི་གླེགས་རལ་གྱི་རེད་པ། གླེགས་རལ་འགྲེང་བུ་རྒྱག་རོགས་གྱི་གུ་རྒྱབ་ཤག་གླེགས་བམ་རལ་གྲི་གླེགས་རལ་གྱི་བྱས། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ཕུང་གཡོན་མའི་སྒང་དེ་ག་འདྲ་ཡོང་དུས་ཡོད་ཟེར་དུས་དུ་གླེགས་བམ་ཅིག་ཡོང་དུས་ཡོད་རེད། གླེགས་བམ་གྱི་སྒོ་ནས་མིའི་ཤ་མིག་གི་འཆད་དང་རྩོད་དང་རྩོམ་པ་ཞེས་འདི་སྐད་མ་བྱ་དགོས་ད། གླེགས་བམ་གྱི་སྒོ་ནས་འཆད་པ། རལ་གྲིའི་སྒོ་ནས་རྩོད་པ། གླེགས་རལ་གཉིས་ཀའི་སྒོ་ནས་རྩོམ་པ་ཞེས་འོ་འདུག་སེ་བཤད་རྒྱུ་རེད། གླེགས་བམ་རལ་གྲི་གླེགས་རལ་གྱིས་འཆད་དང་རྩོད་དང་རྩོམ་པ། ད་དེ་གས་མ་བསམ་བཏང་རྒྱུ་ད། ད་ཡང་པ་རུ་ཕྱིན་ལ་ཡང་དམིགས་བརྩེ་མ་བསགས་དམིགས་བརྩེ་མ་ལྔ་གོ་དེ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་ཀྱི་མོ་འོ་མ་འཇམ་དབྱངས་འདུས་པ་མ་ལུས་སྤྱན་གསོལ་བ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཞེས་ནས་དམིགས་བརྩེ་མ་དེ་བསགས། ད་དམིགས་བརྩེ་མ་དེ་བདུན་དེ་མར་བསགས་སྤྲད་པ་ཁུ་ཐུག་ལ་21་དེ་མར་བསགས་སྤྲད་པ་ཁུ་ཐུག་ལ་50་ཐམ་པ་དེ་བསགས་སྤྲད་པ་ཁུ་ཐུག་ལ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཞེས་ནས་མི་དགེ་ཤང་གི་དེབ་གསལ་གྱི་ཚིག་དེ་ལེན་ཡོང་དུས་དུ། མདུན་གྱི་ནམ་མཁའ་ལ་གསལ་བཏབ་ཞུ་ཆོག་གི་རྗེ་བླ་མ་ཡབ་སྲས་གསུམ་དང་རྗེ་བླ་མ་ཡབ་སྲས་གསུམ་གྱི་སྤྱི་བོ་རེ་མགྲིན་པ་རེ་སྙིང་ག་རེ་དེ་འདྲ་ལ་གསལ་བཏབ་ཞུ་ཆོག་གི་ད་ལྟ་ང་ཚོ་སྤྱན་རས་གཟིགས་ཕྱག་རྡོར་དང་ལྗང་བྱས་ནས་གསུམ་ཡོད་པ་གདངས་བཞི་གསུམ། གདངས་བཞི་གསུམ་པོ་དེ་གནས་གསུམ་ལ་བཀོད། གདངས་བཞི་གསུམ་པོ་དེའི་གདངས་དེ་གྱོ། མིའི་རྣམ་པ་ལ་རོལ་གཞི་དེ་སུ་རེད་ཟེར་དུས་ཁོ་ན་གསུམ་བྱས། མིའི་རྣམ་པ་ལ་རོལ་རྟེན་གྱོ་དེ། རྗེ་རིན་པོ་ཆེ་དང་ཁོ་ན་གསུམ་བྱས་ཡབ་སྲས་གསུམ་བྱས་འདུག་ཟེར་ན་སྐུ་དྲུག་ཡོང་དུས་ཡོད་རེད། ཁྱོན་བསྡོམས་པའི་དྲུག་དྲུག་པོ་དེ་གས་ཀྱི་སྐུ་ཡི་སྟེང་ནས་མར་གླེགས་བམ་རྐྱང་རྐྱང་གཅིག་གླེགས་བམ་རྐྱང་རྐྱང་གཅིག་ཕར་ནས་ཚུར་འཕྲོས་ཡོང་དུས། གཅིག་ཞུ་བ་གཉིས། གཉིས་ཞུ་བ་བཞི། བཞི་ཞུ་བ་བརྒྱད། ཞེ་པོ་ཅིག་འཕྲོས་ནས་དཔེ་རྫོགས་རྒྱུ་མེད་པ་ལྟ་བུ་ཅིག་གི་ཐོག་ནས་འཕྲོས་ནས། སོ་སོའི་གཟུགས་པོ་དེ་ཡིད་སྤྱི་གཙུག་ནས་བྱས་པའི་མིག་གི་རྐང་མཐིལ་བར་དུ་གླེགས་བམ་རྐྱང་རྐྱང་གཅིག་གིས་གང་བསྡད་པའི་བཟོ་ཅིག་དང་འབུམ་པ་དང་ཉི་ཁྲི་དང་བརྒྱད་སྟོང་དང་ཤེས་རབ་སྙིང་པོ་ལ་སོགས་པ་དེ་ཚོ་གང་ཆ་ཚང་དུ་ད་ག་ནང་ལ་ཡོད་པའི་ཆེད་བྱས། མདོ་དང་སྔགས་ཡོངས་སུ་རྫོགས་པའི་གླེགས་བམ་ཆ་ཚང་ལ་བཀོད་མཁན་ད་དེ་འདྲ་འདྲ་ཡོད་པའི་ཆེད་བྱས། གང་ལྟར་ངའི་རྐང་པ་དེ་ད་རུས་ཁོག་དང་དེ་འདྲའི་བཟོ་ཞིག་མེད་པའི་ཆེད་བྱས་ཆ་ཚང་ལ་གླེགས་བམ་ཡར་བརྩིགས་ཤིང་འཇོག་བཟོ་ཅིག་འོ་ད་དེ་འདྲའི་བཟོ་ཞིག་ད་དེ་འདྲ་ཞིག་གི་ཐོག་ནས་ངའི་སྐུ་ཆ་ཚང་ཅིག་གང་བ་གླེགས་བམ་དེ་རེད། ད་གླེགས་བམ་འདི་ག་ནས་ག་གི་དངོས་གྲུབ་རེད་ཟེར་ན་འཆད་པའི་དངོས་གྲུབ་དེ་རེད། འཆད་རྩོད་རྩོམ་གསུམ་ཟེར་ཡག་གི་འཆད་པའི་དངོས་གྲུབ་དེ་རེད་ད། མི་ལ་མ་གཞུང་བཤད་བཏང་ཡོང་དུས་ཁྱོན་ནས་ཁོང་ཁོ་ཐོག་ཐོག་ཁྱོན་ནས་ཡོད་མ་རེད། གཏིང་ཟབ་པ་ཅིག་ཡོད་རེད། རྒྱ་ཆེ་ཅིག་ཡོད་རེད། གསལ་ར་ཅིག་ཡོད་རེད། ད་མོ་ད་ཞེ་པོ་ཅིག་སྤུས་དག་པོ་ཞིག་ད་འགྲེལ་བཤད་རྒྱག་ཐུབ་མཁན། འཆད་པའི་ཤེས་རབ། ཟློས་སྐྱོན་མེད་པ། འདི་ལས་སུ་ཟེར་ཡ་མེད་པ། ཨ་ནི་ཡང་སྐོར་ར་བརྒྱབ་བྱས་ཚིག་གི་ལོ་མའི་གྲིབ་ཏུ་འཇོག་སོ་དེ་འདྲ་ཅིག་མ་ཡིན་པ། ཞེ་པོ་ཅིག་ཁ་གསལ་པོ་རྡོག་རྡོག་ཡོད་དུ་འཇོག་ཁ་གསལ་པོ་རྡོག་རྡོག་ཡོད་དུ་དུ་དོན་ཚན་གཅིག་གཅིག་རང་སྒང་ལ་ཁ་གསལ་པོ་ཆགས་སོ་ཞིག་མ་ཡིན་པ། ཡང་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་ཆ་ཚང་ཡོངས་སུ་རྫོགས་པ་ལྟ་བུ་ཅིག་ཡོད་དུ་འཇོག་ད་རྗེ་རིན་པོ་ཆེ་གིས་གསུངས་ནང་བཞིན། མཁས་གྲུབ་ཐམས་ཅད་མཁྱེན་པས་གསུངས་ནང་བཞིན། རྒྱལ་ཚབ་ཐུགས་རྗེ་ཆེན་པོས་གསུངས་ནང་བཞིན། འཆད་པའི་ཤེས་རབ། ད་མི་ལ་ཕར་དཔེ་ཆ་ཁྲིད་ཡག་དང་མི་ཁྲི་སྟོང་མང་པོ། ཡས་གཅིག་ནང་ང་ཨ་མ་རྐྱང་རྐྱང་བྱས་རྗེས་ཅིག་ང་ཚོ་གྲོང་གསེབ་ཀྱི་ལུང་པ་ཟུར་ཞིག་ལ་ཡ་ནང་ཆོས་ངོ་སྤྲོད་ཀྱི་གསུང་འདྲ་དེ་འདྲ་བྱེད་དགོས་བྱུང་ན་ལས་བུ་ད་ཐག་ཆོད་ཁོ་ར་བྱེད་འདུག་ཡང་གྲྭ་པ་བླ་མ་དགེ་བཤེས་ཀྱི་དཀྱིལ་དུ་ཅིག་སྐད་ཆ་བཏང་དགོས་བྱུང་ན་ལས་ཡང་ད་བུ་ཐག་ཆོད་ཁོ་ར་བཤད་ཐུབ་ཀྱི་རེད། དེ་བས་ཀྱང་རྟོགས་པ་ཡག་ཚད་ཞིག་ལས་ཡོད་ཅིག་དཀྱིལ་ལ་བཤད་ན་ལས་དེ་ག་ནང་བཞིན། ད་མི་ཚེ་རི་ལ་སྦྱར་བྱས་པའི་ཉམས་མྱོང་ཀུན་ནས་བསྐོར་དུ་རྒྱུ་དེ་འདྲ་ཅིག་དཀྱིལ་ལ་བཤད་དགོས་བྱུང་ན་ཡང་ཡ་ཐག་ཆོད་ཁོ་ར་དེ་བུ་ཐག་ཆོད། ཧ་ལས་པའི་ད་བུ་ཐག་པ་བཤད་ཐུབ་ཀྱི་ཡོད་རེད་པ། འོ་ད་དེ་རེད། འཆད་པའི་ཤེས་རབ། འཆད་པའི་ཤེས་རབ་དེ་ང་ཚོ་མི་གི་དེ་ལྟར་ཤེས་རབ་ཆེ་བའང་གསལ་བ་མྱུར་བ་ཟབ་མོ་བདེ་བླག་ཏུ་རྙེད་ནས་སྐལ་ལྡན་རྗེས་སུ་འཛིན་པ་དང་ཟེར་ད་དེ་རེད། ཕར་བཤད་འདི་དུ་མཁས་པ་མགུ་བ་སྐྱེ་ཐུབ་པ། ཡན་ལག་བརྒྱད་པའི་གསུང་ལུགས་ཚིག་དོན་མཐའ་དག་ལ་དམིགས་པའི་འཆད་པ་དང་ཟེར་ཏེ། དོན་ཚན་གཅིག་གི་ཐོག་ནས་རེད་དེ་རྒྱ་ཆེན་པོ་ཞེ་པོ་ཅིག་དཔེ་ཅིག་ད་བྲིས་རྗེས་བཤད་ཐུབ་མཁན། སྐད་ཆ་ལྗིད་པོ་ལྗིད་པོ་ཞེ་པོ་ཅིག་ཧ་ལས་པའི་སྤུས་དག་པོ་ད་བཤད་ཐུབ་མཁན་ཅིག་རྒྱ་ཆེན་པོ་རྡོག་རྡོག་ཞེ་པོ་ཅིག་ཕར་ལབ་ཐུབ་མཁན་ཅིག་ད་དེ་འདྲ་གི་ཐོག་ནས་ཕར་བཤད་ཐུབ་མཁན། ད་མ་དེ་བོ་སྒྲིག་སོ་ཞིག་མ་ཅིག་ཤེས་པ་ཡིན་ན་དེ་ན་ལེགས་བཤད་ཀྱི་གཏེར་ནང་བཞིན་བྱས་ནས་ག་ཚད་མི་ཚེ་སྐོར་བསྔོག་གི་ནས་རྫོགས་རྒྱུ་མེད་པ་ལྟ་བུ་ཞིག་གི་ད་དེ་འདྲ་གི་གསུང་ཅིག་དཔེར་ན་ད་ལྟ་རྗེ་རིན་པོ་ཆེ་དབུ་མ་དགོངས་པ་རབ་གསལ། རྩ་ཤེ་ཊིཀ་ཆེན་ལམ་རིམ་ཆེན་མོ་ད་དེ་ཚོ་གསུང་རེད། ཡང་མོ་འདུ་ཆེན་པོ། དཔེ་མི་སྲིད་འཕྲལ་ལ་ཕན་པ་ཕུགས་སུ་ཕན་པ་ད་ག་དུས་ཡིན་ནའི་ལས་ཕན་ཐོགས་ཡོད་དུ་འཇོག་གི་ད་དེ་འདྲའི་སྐོར་གྱི་སྐད་ཆ། དུང་གི་སུ་ཞིག་རྣོ་པོ་རྣོ་པོ་ཞིག་གིས་ག་དུས་ཡིན་ནའི་ལས་ད་ག་རང་བཙུགས་སྡོད་ཡག་སོ་དེ་ནི་ཁྱོན་ནས་མེད་པ་བྱས། ད་སྐད་ཆ་ཚིག་གཅིག་གཅིག་གིས། ཁྱིམ་པ་མིན་ནའང་འགྲོ་འདུག་ལ་ཞུགས་མྱོང་ཁྱོན་ནས་མེད་དུ་འཇོག་སློབ་གཉེར་ཁྱོན་ནས་རྒྱག་མྱོང་མེད་དུ་འཇོག་དཀྱིལ་ལས་ད་ག་རང་རེད། ཡང་དཔེ་ཆ་ཕྲན་བུ་ལྟ་མྱོང་ཡོད་དུ་འཇོག་གི་དེ་འདྲ་གི་དཀྱིལ་ལས་ད་ག་རང་རེད། དཔེ་ཆ་བལྟས་ནས་དཔེ་དགེ་བཤེས་ཤར་ནས་སྤུས་དག་པོ་ཆགས་དུ་འཇོག་སྒོམ་ཉམས་ལེན་ཏིག་ཏིག་བརྒྱབ་ནས་འོ་དེ་གའི་དཀྱིལ་ལས་ད་ག་རང་མ་གཏོགས་ད་ག་གལ་ཆེན་ད་དེ་འདྲའི་བྱས་ན་ད་ཚར་ཚར་རེད། ཕྱོགས་ལྷུང་ཟེར་དེ་ཐིགས་པ་གཅིག་ཁུར་ཡོད་མ་རེད་ད། ཆེད་དུ་ཕྱེ་བའི་འདུས་བྱས་ལ་ཡང་ཁམས་དབང་མེད་པ་ནང་བཞིན་ལ་ཁྱོན་ནས་ཤོད་མི་ཐུབ་པའི་བཟོ་ཆགས་འགྲོ་གི་རེད་པ། གཅིག་རང་གཅིག་མ་གཏོགས་ཁྱོན་ནས་མེད་དུ་འཇོག་ས་ཅིག་གཅིག་སློབ་གྲྭ་ཆེན་མོའི་གཅིག་སློབ་གྲྭ་གི་དཀྱིལ་ལ་ཡང་བཤད་དགོས་བྱུང་ན་འོ་དོན་གྱི་ཡི་གེ་གྲོང་གསེབ་པ་མ་ལ་ཤོད་ཡ་ད་ག་རང་མི་གི་མཁྱེན་གི་འདུག་ས་རེད། ད་སློབ་གྲྭ་ཆེན་མོའི་དཀྱིལ་ནས་ཡང་ཞིབ་འཇུག་སློབ་མ་བྱས་ནས་གཅིག་སློབ་གྲྭ་ཡག་གི་དེ་གའི་བཟང་སྒྲུག་བརྒྱབ་ནས་ལྡེམ་སྒྲུག་བརྒྱབ་ནས་ད་དེ་ཉིས་བརྒྱ་30་དེའི་དཀྱིལ་ལ་གཅིག་ཤོད་དུས་དོན་གྱི་མི་གི་པ་མ་ལ་ཤོད་ཡ་ད་ག་རང་ཆགས། ད་དེ་འདྲའི་བྱས་ནས་ཡང་ང་ཚོ་འདི་ཏག་ཏག་བསྡད་ཀྱི་མ་རེད། འོ་ད་རང་མགོ་ལས་ཤོར་ང་ལུང་མགོ་ལས་ཤོར་ང་ད་ག་ཡ་ཆ་མ་ཆ་ཅེས་ཡོད་མ་རེད་ད། ད་དེ་ལྐུགས་པ་རང་གི་རྟགས་ད་ལྐུགས་པ་ལྐུགས་རྐྱང་གི་རྟགས། ད་ཡང་དཔེ་གཅིག་གི་ཆུ་ཚད་མཐོ་པོ་ཞེ་པོ་ཅིག་དཀྱིལ་ལ་ཡིན་དུས་བཤད་དུས་དེ་ཡང་མི་གའི་སྤོ་རྨོ་དཀྱིལ་ལ་བཤད་ཅིང་ཡང་ཁོ་ཚོ་མགོ་འཐོམ་དུ་ཡག་སོ་དེ་འདྲ་ཁྱོན་ནས་མེད་པ་ཕན་མ་ཐོགས་པ་སོ་དེ་འདྲ་མེད་པ། གང་གསུང་སྙིང་ཕྱིན་པ་ཆ་མཚོན་ན་ལས་སྟོང་པ་ཁྱོན་ནས་མ་ཆགས་ཅིག་གང་ག་ཕན་ཐོགས་ཉིད་ཅིག་བཀའ་མོལ་དཔེ་གསུངས་ཕྱིར། དེ་འདྲའི་ཅིག་ད་འཆད་པ་ད་དེ་ལྟར་ང་ཚོ་ད་ལྟ་འཛམ་བུ་གླིང་ལ་དཀའ་ལས་ཁག་པོ་ཞེ་པོ་རེད། དཔེ་དཀའ་ལས་ཁག་པོ་རེད། འཆད་པ་ཟེར་ད་དེར་ད་གླེགས་བམ་ཀུན་ནས་འཆད་པའི་ཤེས་རབ་ཆེ། དེ་ནས་དམིགས་བརྩེ་མ་སངས་རྒྱས་ཡང་འདིའི་གཞུག་གུ་ལ་ག་རེ་ཟེར་ལབ་དུས་དང་ངོ་བོ་རྩོད་པའི་ཤེས་རབ་ཡིན་པ་གང་ཞིག་གཅིག་ལ་ཡང་རྣམ་པར་རལ་གྲི་བསྟན་ཀྱང་། འོ་ད་དེ་བསམ་ད་རྒྱུ་རེད། རྗེ་བླ་མ་ཡབ་སྲས་གསུམ་དང་། དེའི་སྤྱི་བོ་མགྲིན་པ་ཐུགས་ཀ་གསུམ་ལ་ཡོད་དུ་ཡོད་སྐུ་གསུམ་པོ་དེ་ག་ལ་བརྟེན་བྱས་ད་ཤའུ་ཅིག་ཁྲོས་ནས་ཕི་ནས་ཚུར་རལ་གྲི། རལ་གྲི་གཅིག་ལ་གཉིས་གཅིག་གི་ཚུལ་དུ་ད་དཔེ་ཤུགས་ཆེན་པོ་ཞེ་པོ་ཁྲོས་ནས་སོ་སོའི་གཟུགས་པོ་དེ་སྤྱི་གཙུག་ནས་ཅིག་རྐང་མཐིལ་ཕུད་དོ། ད་རལ་གྲི་རྐྱང་རྐྱང་ཅིག་གང་བ། འོ་ད་དེའི་སྒོ་ནས་ག་རེ་ཟེར་ལབ་དུས་རྩོད་པའི་ཤེས་རབ་དེ་རེད། ད་རྟགས་གསལ་བཏང་དགོས་བྱུང་ན་རྩོད་དགོས་བྱུང་ན་ད་གོ་རྒྱུ་ཆགས་ཆོག་རྟགས་གསལ་ཡག་དགོས་ཆོག་དྲན་སྐྱེན་པ་ཆོག་རེད། རྟགས་གསལ་ཆུ་ཚོད་1་དེ་བཏང་ཐུབ་ན་ད་དེ་ཅི་ལ་གཡུག་ཡག་ཟེར་དེ། ཐེག་པ་གཅིག་ཟ་ཤ་མ་ད་གང་ག་དཀྲུག་རྒྱུ་རེད། ཞེ་པོ་ཅིག་རྩོད་པ་སྤུས་དག་པོ། ཁ་སང་ཡང་ནས་ཕྱིན་ནས་ང་ཚོའི་ཡར་འཇིན་ལ་ཤེས་པ་ནས་ཤེས་ཤེས་ནས་དངོས་གནས་ཀྱི་གྲུབ་མཐའ་གཏན་ལ་ཕེབས་བྱེད་ཀྱི་གཏན་ཚིགས་དགོས་སྙིང་སོ་ཞིག་དང་པོ་དེ་སེམས་བསྐྱེད་ཀྱི་སོ་ཞིག་ནང་ལ་བཙུགས། གཞུག་གུ་དེ་གཅིག་རེ་ཁོང་རང་ད་ཁྱོད་ཁྱོད་ད་ཁོ་ཁོ་ད་དེ་འདྲ་ག་ལ་ཕྱིན་བྱས་ནས་གཞུག་གུ་དེ་གྲུབ་མཐའ་གཏན་ལ་བཅད་ཕབ་ཡ་ཡོད་མ་རེད་ད། ག་བ་ག་བ་སླེབས་ཡོད་མེད་ད་ཁོ་རང་སྐད་ལབ་ཡ་ཡོད་མ་རེད་ད་ས་སྟོང་ཉིད་སྐད། ག་བ་སླེབས་སོ་ཞིག་ཕྱིན་ནས་ང་ཚོའི་སེམས་མཚམས་མཚམས་སྐད་ཆའི་དེ་ནས་བྱེད་ཀྱི་འདུག་ག་ད་ངའི་སྐད་ཆ་དེ་གཅིག་ཡིན་པས་ནི་ཟེར། གཅིག་ནས་གཅིག་ལ་འཕྲོས་གཅིག་ནས་གཅིག་ལ་འཕྲོས་འཁྱམ་གྱི་འཁྱམ་གྱི། རྒྱལ་ཚབ་རིན་པོ་ཆེ་གི་ཐར་ལམ་གསལ་ནང་རིགས་པ་རྣམ་པར་འཁྱམས་ཏེ་ཟེར་དུས་རྟགས་གསལ་འཁྱམ་གྱི་གཏོང་ཡ། འོ་ད་དེ་སྡུག་པོ་ཞེ་པོ་ཅིག་ད་འདི་ཤེས་རབ་ཁྱོན་ནས་ཕིག་མ་རེད། ཤེས་བྱའི་རེད་དེ་འབྲས་བུ་ལ། ཆོས་དང་རྣམ་འབྱེད་ཀྱི་ཤེས་རབ་ཁྱོན་ནས་ཨ་མ་དེ་འགྲིག་སྟེ་ཤེས་བྱའི་རེད། ད་འདི་གང་ཚང་ཅི་ནས་དབུ་མ་ཕར་ཕྱིན་གྱི་དུ་ལེན་དུ་དོ་དེ་རྟགས་གསལ་དེ་ལབ་ཀྱི་རེད་ད། མི་གའི་དུས་རེ་ནང་དུ་ཕག་ཚག་དེ་རྒྱག་རུ་ཐུག་ཆེ་ད། ཚིག་རྐྱང་རྐྱང་ལ་ཁྱད་ཆེ་ཅིག་རྒྱུག་ད། བསྒྲུབ་བྱ་དམིགས་བསལ་ཁེ་ཁེ་མེད་ཆེ། དེ་ནས་མ་སྐྱུག་པ་སྐྱུག་ཤེས་ལས་སོ་ཞེས་ག་རེ་ཡིན་ནི་ལས་མ་གང་དྲན་པ་དེ་མ་བྱུག་གི་བསྡད་ན། ང་ཚོ་སྐྱུག་པ་སྐྱུག་འདུག་དང་འདི་སྐྱུག་གི་ཡིན་ཕ་གི་སྐྱུག་གི་མིན་ཟེར་ནས་དུམ་གྲུབ་རྒྱག་ས་ཁེ་ཡོད་མ་རེད་པ། བ་ལག་སུ་དོན་ནི་འབྲས་དང་ཤ་དང་བཙོང་དང་གང་ག་སྐྱུག་ཤོག་གི་རེད་པ། ཉི་མ་རྒན་རབས་ཚོས་གསུང་གི་རེད། རྟགས་གསལ་དེ་ག་འདྲ་པོ་གཏོང་སྟངས་མཉམ་པོ་སྐྱུག་པ་སྐྱུག་ཤེས་ལས་སོ་རེད། གཅིག་དགོས་མ་རེད་པས་ཟེར། ཕ་གིར་འགྲོ་གི་རེད། ཕ་གིར་འགྲོ་གི་མ་རེད། དེ་འདྲ་གཅིག་དགོས་མ་རེད་པས། མཚམས་དང་ཚོད་རེད་གཅིག་ཁ་ནས་དོན་ཚན་མ་ལང་གི་དེ་ནི། འོ་ད་དེ་ཆོས་དང་རྣམ་དཔྱོད་ཀྱི་ཤེས་རབ་འཕེལ་ཡག་གི་རྒྱུ་མ་དང་ཆོས་དང་རྣམ་དཔྱོད་ཀྱི་ཤེས་རབ་ཆད་ཡག་གི་རྒྱུ་རེད། ཤེས་བྱེད། ད་འདི་བསྡུས་གྲྭ་དང་པོ་ལྟ་བསྡད་པ་ཁུ་ཐུང་དང་རྣམ་འགྲེལ་དང་པོ་ལྟ་བསྡད་པ་ཁུ་ཐུང་ལ་ཡང་ཏོག་ཙམ་ཡོད་དུ་འཇོག་སོ་ཞོར་རེ་ད་རི་ལུང་ནང་དུ་འཕག་འཚག་དེ་རྒྱག་ཡོད་རེད། གཞུང་འགོ་བཙུགས་དེ་བས་ཀྱང་མ་དོན་དག་ལ་བསམ་བློ་བཏང་བྱས་དུས་ཚོད་ཁུ་ཐུང་ནང་སླེབས་སོང་དེ་རྟགས་གསལ་མཐོ་ཚར་རེད། ད་མི་ཚེ་རིང་ག་ཆོས་ར་བསྡད་ཟེར་གི་རེད་དེ་རྟགས་གསལ་ལག་པ་བརྡབ་ཏུ་བྱེད་ད་སུ་དང་ཅེས་བཏབ་ཡག་ཡོད་མ་རེད། ཁོ་རྟགས་གསལ་དེ་ཆོས་སྐྱོང་སྐུ་ཡལ་བ་ནས་ཤི་ནས་ཡལ་རྒྱུ་ཡོད་རེད་ད། ཁྱེད་རང་ཚོ་དེ་འདྲའི་ཁྱོན་ནས་མ་གཏོགས་མ་རྩོད་པ་ཕྱིན་ཅི་ལོག་རེད་དེ། དེ་གཅིག་ཆོས་དང་རྣམ་དཔྱོད་ཀྱི་ཤེས་རབ་འཕེལ་ཆེད་སྒྲོ་འདོགས་ཆོད་ག་ལ་ཕན་ཁྱོན་ནས་ཐོགས་མ་རེད། དེ་སྒྲོ་འདོགས་སྡུག་དཀྲུག་རེད། ཕན་ཁྱོན་ནས་ཐོགས་མ་རེད། དེ་རང་གཞན་གཉིས་ཀ་ལོ་དགེ་རྩ་དཀྲུག་རོགས་རེད་ཅིག་རེད་མ་གཏོགས་གཅིག་གིས་གང་གལ་ཅིག་ལ་ཕན་ཐོགས་མ་རེད་ད། དེ་ཟེར་ཤག་ངས་འདི་ཅིག་བྲིས་ཤོག་འདི་ཅིག་གསན་ཨ། ཧ་ཅང་ཚིག་ལ་ཆེས་པའི་གོ་རྒྱ་དང་བཤད། རྟགས་གསལ་བཏང་ཡོང་དུས་ནས་འདྲ་ཅིག་གཞུང་བཤད་བཏང་ནས་འདྲ་ཚིག་ཚིག་རྐྱང་མ་གཏོགས་ཅིག་ཤེས་མེད་ཨུ་ཚུགས་ཙང་གི་སྡུག་སྲིན་གཉིས། ད་ཅིག་ལན་རྒྱག་མཁན་གྱི་སྡུག་རུས་རྒྱག་ཅིག་སེམས་ཅན་དེ་མ་གཏོགས་ཅིག་གི་མཚམས་མཚམས་ང་ཚོ་ཤོད་ན་དེ་འདྲ་ཡོང་གི་འདུག་ཤོག་ཚར་དུས་ཡར། དངོས་གནས་བྱས་ན་ཨུ་ཚུགས་ཀྱིས་ཟིན་དགོས་ཀྱི་རྒྱུ་མཚན་ཁྱོན་ནས་འཁོར་ཡོད་མ་རེད། ད་དེ་པ་བློས་ཤི་ད་འགྲིག་གི་རེད་པ། ད་ནི་ལས་འོང་ཚ་ས་ཆུ་འོ་དེ་ཤེས་དེ་རེད་པ་ད། སྡུག་རུས་སྐྱ་དང་མ་སྐྱ་པའི་ཤོག་གྲོགས་ཆི་གི་དེ་དང་རིང་དུ་ལས་མེད་ན་ལས་བཏང་ཆེ་སྡུག་རུས་ཆེ་ཆེ་ཟིན་གི་དེ་ཆེ་རེད་པ་ད། ཤེས་མེད་ཨུ་ཚུགས་ཙང་གི་སྡུག་སྲིན་གཉིས། གཅིག་གིས་ཞེན་པ་གཅིག་གིས་སློང་ཐེ་ཆེ། ད་ཁོ་ཁ་གི་སུ་སྐྱེ་ཆེ་ཁོ་སྙིང་ལ་བཙུགས་དགོས་རེད་ད། དེ་ལྟོས་ད་ཟེར། ཕི་གའི་ལན་རྒྱབ་ཆ་ཨུ་ཚུགས་རྒྱག་ཆེ་རེད་ད། ཨ་ནི་ང་ཚོའི་མཚམས་མཚམས་འདི་ཆེ་གི་གཏོང་། རྟགས་གསལ་དེ་ནས་ཕང་གཅིག་གོ་བ་ཆེན་པོ་ཆེ་ཡག་པོ་བཏང་དུས་ད་ཨུ་ཚུགས་ཤུགས་སྐྱེད་དུ་ཁོ་ར་རོར་དེ་ཡིན་འགྲོ་སོང་ཟེར་ཞིག་ད་ད་དུང་དེ་སྡུག་ཅག་ཞེ་པོ་ཐུག་བསྡད་ཤག་མ་ཐུག་དགུ་ཐུག་པའི་རླུང་དུ་ཆགས་ནས། ད་མི་དེ་བུ་སུ་དོག་པོ་ཞེ་པོ་ཆེ་སོ་རླུང་ང་ད་ཐུག་བསྡད་ཤག་དོ། གཅིག་གིས་ཞེན་པ་གཅིག་གིས་རླུང་གོ་བ་གཅིག་ལ་ཡང་བློ་སྐྱེད་གཅིག་གིས་སྤྲད་ཀྱི་ཡོད་མ་རེད་ད། གཅིག་གིས་ཞེན་པ་ཟེར་དུས་གཅིག་གིས་ཁོང་ཁྲོ་གཅིག་གིས་ཞེ་སྡང་། གཅིག་གིས་ཞེན་པ་གཅིག་གིས་སློང་བ་དེ། སྔར་སངས་དགེ་རྩ་བཅོམ་པ་མཉམ་དུ་བྱས། གཉིས་ཀ་ལོ་དགེ་རྩ་བཅོམ་པ་དེ་མཉམ་དུ་རེད། སྔ་རྒོལ་གྱིས་ཕྱི་རྒོལ་གྱི་དགེ་རྩ་བཅོམ་གྱི་ཡོད་རེད། ཕྱི་རྒོལ་གྱིས་སྔ་རྒོལ་གྱི་དགེ་རྩ་བཅོམ། དགེ་བ་འཕེལ་རོགས་བྱེད་ཀྱི་ཡོད་མ་རེད་ད། དགེ་རྩ་བཅོམ་གྱི་ཡོད་རེད། གཅིག་ཏུ་རང་སྐྱོན་སྦས་པའི་སྔ་རྒོལ་དང་གཅིག་ཏུ་གཞན་སྐྱོན་འཚོལ་བའི་ཕྱི་རྒོལ་གཉིས། ཁྱིམ་པའི་ཁ་རྩོད་སྣ་རྩོད་དམར་འཛིང་འདི། ཆོས་པ་ཡོངས་ཀྱི་ཞབས་འདྲེན་མཉམ་དུ་ཞུས་བྱས། རྟགས་གསལ་གཏོང་མཁན་གྱིས་སོ་སོ་དཔེ་ཁྱོན་ནས་དཔེ་ཆ་ཚང་ཤོར་དུས་ཀྱི་ཚོ་ད་དེ་བེ་གི་རེད་པ། ད་ཡི་ཚ་ཟིན་ཚ་ག་བ་ཡ་རེད། ད་ཡི་དེ་རེད། ད་ཡི་དེ་འགྲིག་གི་མ་རེད། ད་ཡི་དེ་ངས་མི་རྟག་པས་ཟེར་ལབ། ད་ལྟ་རྒན་ལགས་མི་རྟག་པ་ཟེར་ལབ་སོང་། དེ་ག་བ་འགྲིག་གི་རེད། དང་རིང་དུ་དང་རིང་དུ་ལ་ཁྱད་པར་ཡོད་དུས་གོ་རྒྱུ་ཡོད་དུས་ཡོད་ཕྱིར་ད་དེ་འདྲ་ལ་གི་དེ་ཤོར་ཚར་དུས་རེད། ད་གེ་གེ་ཡོད་མ་རེད་སེམས་ད་ལ། གཅིག་ཏུ་རང་སྐྱོན་སྦས་པའི་སྔ་རྒོལ་བྱས། གཅིག་ཏུ་གཞན་སྐྱོན་འཚོལ་བའི་ཕྱི་རྒོལ་གཉིས་བྱས། ཁྱིམ་པའི་ཁ་རྩོད་སྣ་ཚོགས་ཀྱི་དམར་འཛིང་དེ། ཆོས་པ་ཡོངས་ཀྱི་ཞབས་འདྲེན་མཉམ་དུ་ཞུས་སོང་ཞེས། ཐོས་བསམ་དོར་བའི་དད་པ་སྐམ་པོ་དང་། དད་པ་དོར་བའི་ཐོས་པ་སྐམ་པོ་གཉིས། གན་ལ་ཐུག་ཚེ་གཏད་སོ་ཅང་མིན་པའི་རང་གཞན་གཉིས་ཀ་བརླག་པ་མཉམ་དུ་བྱས། དད་པ་ཁྱོན་ནས་མེད་དུ་འཇུག་གི་རྟགས་གསལ་གཏོང་བ་དེ། དེ་དང་རྟགས་གསལ་ཅི་ཡང་མེད་དུ་འཇུག་གི་དད་པ་གཅིག་པོ་རྒྱབ་ཆེ་ཆེ་ནས་ག་ཡ་ལ་ཐུག་དུས་དང་གཉིས་ཀ་ལ་ཆོ་ཡོད་མ་རེད། ལྷག་པའི་ཁྱེད་དུས་གཉིས་ཀ་ལ་ཁྱེད་འགྲོ་གི་རེད། བརྟན་པོ་ཁྱོན་ནས་མ་གཉིས་ཀ་ལ་ཆོ་ཁྱོན་ནས་ཡོད་མ་རེད། རྟགས་གསལ་ཁྱོན་ནས་མ་བཏང་མ་ཤེས་རྒྱབ་ཆེ་རྒྱབ་ཆེ་དོན་ན་ཨམ་ཅོག་ནས་ནི་གཅིག་གོ་ཚབ་ཞུ་ག་ལམ་སང་ཁ་བཏང་ཚང་དགོས་རེད། དེ་དེ་རེད་ས་ད་གཅིག་པ་ཆག་གོ་མ་ཞིག་ཤེས་ན། བརྟན་པོ་ཁྱོན་ནས་ཡོད་མ་རེད། བསམ་པའི་ཁྱེད་རྒྱ་རེད། ད་དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་པ་དེ་རྩོད་པ་ཡག་པོ་སྤུས་དག་པོ་རྒྱག་དགོས་པ་དེ་གལ་ཆེན་པོ་རེད་འདུག་སྙིགས་དུས་སྐྱེས་བུའི་བསམ་སྦྱོར་ངན་ལུགས་དང་རང་གི་རྐྱེན་ངན་ལམ་གྱི་ཆུང་ལུགས་གཉིས། གཅིག་ཏུ་བསྲེས་ནས་ཆོས་ལ་སྤྱོད་པའི་སྐབས་གཅིག་ཐོབ་གཉིས་ཤོར་འབྲལ་མེད་མཉམ་དུ་བྱས་བྱས་པ་ད་དེ་རེད། ད་ད་ལྟའི་གནས་སྐབས་ལ་ཡང་སྐྱེས་བུ་དེ་གི་གང་ག་དུས་ཚོད་སྐྱོ་པོ་ལ་ཕྱིན་ཕ་གིའི་བསམ་སྦྱོར་གྱི་སྤྱོད་ལམ་ངན་ལུགས་དེ་དག་ནི་རང་གི་རྐྱེན་ངན་ནམ་འདི་གཉིས་པོ་དེ་མེད་པ་བྱས། ཨ་ནི་མི་ཚེ་སྐྱེལ་ནས་འཚོ་བ་སྐྱེལ་བྱེད་དུ་བསྡད་བསྡད་པ་ཀུན་ཏུ་དེ་ལས་ཡིན་དུས་དུ། ད་ཚུར་གཅིག་ཐོབ་ཀྱི་ཡོད་རེད་དེ་ཕར་གཉིས་ཤོར་འགྲོ་གི་ཡོད་རེད། གཅིག་ཐོབ་གཉིས་ཤོར། ངོ་ད་དེ་རེད། ཨ་ནི་འབྲས་བུ་བསྟན་ཡ་ཡོད་མ་རེད། གཞུག་གུ་པོ་ཏོ་ཆགས་བསྡད་པ་ཀུན་ཏུ་ལ་འབྲས་བུ་བསྟན་ཡ་ཡོད་མ་རེད། འབྲལ་མེད་མཉམ་དུ་བྱས་བྱས། ད་རྩོད་པ་དེ་ང་ཚོས་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་རེད་ཤག་འདི་གཅིག་གཟབ་གཟབ་ཞེ་པོ་བྱས་ནས་མ་བརྒྱབ་ཤིང་འདི་ཐེབས་ཚང་ར་རྒྱུ་ཤ་ཅེས་གྱོང་ར་ཉེན་ཁ་ཞེ་པོ་ཞེ་པོ་ཅིག་རྩོད་པའི་དངོས་གྲུབ་ཟེར་འདུག་བ་ད་དེར་ད། ད་ད་ལྟ་རྗེ་རིན་པོ་ཆེ་དང་ཕྱོགས་གླང་ཡབ་སྲས་དང་རྒྱལ་རིན་པོ་ཆེ་རྣམ་པ་གཉིས་ཀྱི་སར་ཕྱིན་ནས་རྩོད་པ་ཆོས་ཕྱོགས་ལ་ཕྱིན་པ་རེད། ད་ཏག་ཏག་ཉོན་མོངས་གཞོམ་བྱེད་ཀྱི་ཁུངས་གཏུགས་ལ་རྩོད་པ་དེ་འཁེལ་ཐུབ་པ་རེད། ད་ག་ཚད་ཀྱི་རྩོད་པ་བྱས་པ་དེ་ཚད་ཀྱི་ཆོས་དང་རྣམ་དཔྱོད་ཀྱི་ཤེས་རབ་འཕེལ་འགྲོ་དེ་ཡག་པོ་ཞེ་དྲག་རེད། ད་དེ་རྩོད་པའི་དངོས་གྲུབ་དེ་ཡིན་ད། འོ་ད་དེ་རེད་ད། འདི་ཡི་རལ་གྲི་དེ་བྱས། ད་ལི་རལ་གཉིས་ཅང་ལོག་གི་གར་སོང་ལ་རྩོམ་པའི་ཤེས་རབ་དེ་རེད། ད་རྩོམ་པའི་ཤེས་རབ་དེ་ང་ཚོ་ཏོག་ཙམ་གོ་བསྡད་ཀྱི་འདུག་ག་ནམ་རྒྱུན་དུས་རྒྱུན་དུ་འདུག་བསྡད་བསྡད་པ་ཀུན་ཏུ་གྱོན་ཡོད་མ་དེ་ཡང་དུ་བ་དེ་བགྲོ་གླེང་རེ་གཅིག་བྲིས་ཤིག་གཉིས་བྲིས་ཤིག་ལབ་དུས་དུ་ཡང་རྩོམ་དེ་མེད་དུས་དུ་བ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་ག་ཉི་མ་དབུ་མའི་དབུ་ལ་ཨ་ཞབས་ཀྱུ་དབུ་བྲིས་པའི་ས་འདྲ་ཡོང་བསྡད་ཀྱི་རེད་པ་ད། འོ་འདི་རེད། རྟགས་གསལ་གཏོང་ཞུ་ད་ལ་ཁྱད་ཁོར་ཁྱོན་ཡོད་མ་རེད། ད་བྲིས་ད་ལབ་དུས་འོ་འདི་རེད་བྲིས་འགོ། སྤྱི་ཚོགས་སྒང་སློབ་གྲྭའི་སྐྱེ་ངེས་སུ་ནི་ད་སྐྱེ་མི་ཤོར་རེད་པ། དངོས་གནས་ཁོར་ཤེས་ཀྱི་མི་འདུག་ཟེར་དེ་རེད་པ་ད། དེ་ཙང་འོ་དེ་རེད་རེད། ད་ཐོག་ཟ་ས་བྱེད་དགོས་པ་དེ་གལ་ཆེན་པོ་རེད། འོ་ད་ལི་རལ་གཉིས་ཀྱི་ཐོག་ནས་རྩོམ་པའི་ཤེས་རབ་དེ་རེད། ད་རྩོམ་དེ་དེ་རྒྱག་དེ་ང་ཚོ་ད་ལྟ་དུ་བ་མ་བསམ་བཏང་བྱས་དེ་བྱས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་རེད་པ། འོ་ད་རྩོམ་པའི་ཤེས་རབ་ད་འདི་ཤེས་རབ་བདུན་ཀ་ལོ་ཕྱིན་པར་ད། རྗེ་བཙུན་འཇམ་དབྱངས་ཀྱི་སྐུ་རྐྱང་རྐྱང་གཅིག་གི་གང་བ་བསམ་བློ་བཏང་བྱས་བྱེད་པའི་ཤེས་རབ་དེ་བྱས། གསུང་ཨ་ར་པ་ཙ་ན་ནས་ཟད་པའི་ཤེས་རབ་དེ་བྱས། ས་བོན་དེ་ལ་བརྟེན་བྱས་ཆ་ཚང་གང་པོ་དེ་ནས་མྱུར་བའི་ཤེས་རབ་དེ་བྱས། ཕྱག་མཚན་གླེགས་རལ་གཉིས་རེད། དེ་ལ་བརྟེན་ནས་ཟབ་པའི་ཤེས་རབ་དེ་བྱས། དེ་ནས་གླེགས་བམ་ཁ་ཚང་གཅིག་ལ་བརྟེན་ནས་འཆད་པའི་ཤེས་རབ་དེ་བྱས། དེ་ནས་རལ་གྲི་ཁ་ཚང་ལ་བརྟེན་བྱས་རྩོད་པའི་ཤེས་རབ་དེ་བྱས། དེ་ནས་གླེགས་རལ་གཉིས་ལ་བརྟེན་ནས་རྩོམ་པའི་ཤེས་རབ་དེ་རེད། ད་དེ་གས་འགྲུབ་རྒྱུ་རེད། ད་འདི་གའི་གང་ག་ཆ་ཚང་ཚང་ཚར་བ་ཀུན་ཏུ་ད་ང་དཔེ་ཤེས་རབ་བདུན་གང་ལོག་འཆད་རྩོད་རྩོམ་གསུམ་བྱས། ཟབ་གསལ་མྱུར་གསུམ་བྱས། དྲུག་རེད་བ། དེ་ག་ལ་འཆད་པའི་ཤེས་རབ། རྗེ་བཙུན་འཇམ་དབྱངས་ནང་བཞིན་ད་དེ་རེ་ཐོབ་སོང་། ཡབ་སྲས་གསུམ་ནང་བཞིན་ཐོབ་སོང་བསམ་བསམ། ཨོ་ད་དེ་བསམ་སྟངས་དེ་ད་དགའ་ཚོར་སྒོམ་ཡ་དེ་རེད། དེའི་གཞུག་གུ་དེ་ད་ནང་ང་ཚོ་ཤེས་རབ་དྲུག་སྐོར་ཤེས་རབ་དྲུག་སྐོར་ཕྱིན་ནས་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་དུ་འགྱུར་ཏེ། ཨོ་ད་དེར་ད། འདི་ད་ལྟ་ང་ཚོ་གཅིག་གི་སེ་འབྲས་རེད། ད་ང་ཚོ་ད་ལྟ་དགའ་ལྡན་རེད། དེ་འདྲ་ལ་ཡང་གཅིག་སྒོམ་མཁན་བསམ་བློ་བཏང་མཁན་དེ་ད་ང་ཚོ་ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་ཀྱི་རེད་པ། བསམ་བློ་བཏང་རོགས་བྱས་ན་ད་གུང་ཐང་ཐམས་ཅད་མཁྱེན་པ་རེད། ཁོ་རང་ཚོ་གང་ག་ཟླ་བ་གཅིག་གི་ནང་ལ་ད་གཅིག་བི་མི་འདྲ་ཙི་ཞིག་ད་གཅིག་པུ་རུ་གྱུར་ཡོང་གི་ཡོད་པ་དེ་ད་མྱོང་གྲུབ་ཡིན་ཕྱིན་དེ་འདྲ་གསུང་ཡོང་གི་འདུག་ཉམས་མྱོང་གི་ཐོག་ནས་ཁ་གྲག་ཐུབ་ཀྱི་ཡོད་ཕྱིན་ཟླ་བ་གཅིག་གི་གཞུག་ལ་ད་མ་འདྲ་ཐོན་ཡོང་གི་ཡོད། ད་ང་ཚོ་དེ་གའི་བསམ་སྟངས་ད་འདི་ཤེས་རབ་དྲུག་སྐོར་ཞེས་ནས་སྐད་གྲགས་ཆེན་པོ་དེ་བ་ད་དེ་རེད་ད། དམིགས་བརྩེ་མ་བྱེད། ད་ཅི། གསང་བ་འདུས་པའི་གསུང་འདྲ་དང་འཇིགས་བྱེད་ཀྱི་གསུང་དེ་འདྲ་ནི་སྔགས་དེ་གཅིག་མང་པོ་རེད། ཁ་བཏོན་ན་ད་ག་མི་ཤེས། འཇིགས་བྱེད་13་པ་ཡིན་ནའི་ལྷ་13་གྱི་སྔགས་ཕྱིར་འགྲོ་དགོས་འདུག་ད་ལྕགས་སྲིན་པོར་ཤོར་བ། ཨ་ནི་གཏོར་མ་བཤམས་སྐོར་འདྲ་མ་འདྲ་མང་པོ་ཞིག་དགོས་འདུག་དེ་དཀའ་ལས་ཁག་པོ་འདུག་ག་དགའ་ལྡན་ལྷ་བརྒྱའི་གསུང་ཆ་མཚོན་ན་སྟབས་བདེ་པོ་ཞེ་པོ་ཆགས་འགྲོ་གི་རེད། དེ་འདྲའི་གི་གཅིག་སྐྱོ་སྐྱོ་ཏག་ཏག་གསུང་དེ་འདྲའི་འདྲ་མ་འདྲ་མང་པོ་མ་དགོས། མཆོད་པ་བཤམས་གསུང་དེ་འདྲའི་འདྲ་མ་འདྲ་མང་པོ་མ་དགོས། དེ་ཆོས་མིན་ཡིན་ཆོས་ཀྱི་གསུང་ཆ་དེ་འདྲའི་ཏོག་ཙམ་ཅིག་ཕལ་ཆེར་གོ་བ་ཞིག་རེད་པ། ད་འདི་ང་རང་ཚོས་མ་བྱས་པ་རང་རེད་མ་གཏོགས་གཅིག་གིས་གཅིག་བྱེད་ཐུབ་རོགས་བྱས་ན་དེ་སྟབས་བདེ་པོ་ཞེ་པོ་ཅིག་གི་ཐོག་ནས་རེད་ད། ཨ་ནི་ཡང་ཅིག་སྔགས་ནང་བཞིན་བཤད་ནས་ཅི་ཅིག་ཅིག་ཆོ་ག་དེ་ཚོ་གང་ལ་ཆད་ལྷག་གི་སྐྱོན་གྱི་སོར་བཤད་བྱས། ཡང་མ་འོངས་པ་ན་སྲོག་རླུང་གི་བདག་པོ་ལ་འགྲོ་འདོད་ཡག་སོགས་དེ་འདྲའི་དམིགས་བསལ་མཁན་མེད་པ་བྱས། ད་འདི་དགའ་ལྡན་ལྷ་བརྒྱ་དེ་ཅིག་དངོས་གནས་བྱས་ན་དཔེ་ལས་སླ་པོ་ཞེ་པོ་ཅིག་གི་ཐོག་ནས་འབྲས་བུ་རི་རྒྱལ་ལྷུན་པོ་ནང་བཞིན་གྱི་ཆེན་པོ་ཅིག་འགྲུབ་རྒྱུ་བྱས་ཏེ་ད་དེ་དུག་དུག་བཞག་འགྲོ་གི་ཡོད་རེད་པ། དེ་འདྲའི་དེ་འདྲ་བྱས་བྱས་ད་ལས་འགྲོ་གི་ཡོད་རེད། དེ་མ་ཡིན་པ་ཕར་ཕྱོགས་སྔོན་དུ་བ་དེ་ད་སྒྲུབ་ཐབས་བྱེ་བྲག་པ་རེ་ཙེ་ཙེ་བྱས་ལ། དེ་ཨུ་ཚུགས་རྒྱག་གི་འདུག་མེ་ལྕེ་སྤྲིན་ཨུ་ཚུགས་རྒྱག་གི་འདུག་ཨག་སོ་འདྲ་ད་དེ་ཚོ་དེའི་ད་ད་དེ་གི་ཡོད་མ་རེད། ད་འདི་ཏོག་ཙམ་རིག་པ་སྒྲིམ་རོགས་ཨ་གང་གི་གསབ་སོ་ཕྱིན་ན་ད་དེ་གི་ཕྱི་ར་སྒྲུབ་དགོས་འདུག་པ་ད་དེ་རེད། ང་ཚོ་ཞོགས་པ་ཡང་སྔ་ཙམ་ལངས་ཐུབ་རོགས་བྱས་ན་ནི། འདིའི་དམིགས་བརྩེ་མ་50་ཙམ་100་ཙམ་སྐྱོར་གི་དེ་ནི་དུས་ཚོད་ཞེ་པོ་ཅིག་འགོར་འགྲོ་གི་རེད་པ། དམིགས་བརྩེ་མ་བདུན་ཙམ་ལྔ་ཙམ་བྱས་བྱས་ཕྱིན་ཞིང་ད་དེ་ཏག་ཏག་ཞིག་དེ་ག་འདྲ་ཤེས་ར་སྒྲུབ་དགོས། ལྷག་པར་དུ་ཅིག་ང་ཚོ་ཆོས་མཚམས་ཀྱི་སོ་འདྲ་ད་ད་ལྟའི་གནས་སྐབས་ལ་ཆ་མཚོན་པ་ཡིན་ན་ནི། ངལ་གསོ་དེ་འདྲ་ཡོད་པ་ཡིན་ན་ནི་གྲོང་གསེབ་དུ་བ་ཡར་ལོག་ཕར་ཆུ་ཡོད་ས་འདྲ་དང་སྤང་ཡོད་ས་འདྲ་དང་ཤིང་ཡོད་ས་འདྲ། དེ་འདྲ་གི་དུ་དུ་ཨ་ནི་དཔེ་ཆ་དམིགས་བསལ་གྱི་ཁྱེར་མ་ཕྲེང་བ་དེ་ཁྱེར་དེ་འགྲིག་རེད་པ། དམིགས་བརྩེ་མ་ང་ཚོ་ཁ་ལ་ཡོད་རེད་པ། སྐུ་ཡི་ཆེ་ཡི་གསུང་གི་ཟེར་དེ་ཚོ་ང་ཚོ་ཁ་ལ་ཡོད་རེད་པ། སྟབས་བདེ་པོ་ཞེ་པོ་ཅིག་དེ་དཔེ་ཆ་ཁྱེར་མ་ག་གེ་ཁྱེར་མ་ག་ནས་ལ་རྒྱ་ནི་བློ་ལ་ཡོད་རེད། ད་འདི་ལས་སྟབས་བདེ་བ་ཅིག་དེ་ཁྱོན་ནས་འཛམ་བུ་གླིང་ནས་མེད་འགྲོ་རེད་ད། ཞེ་པོ་ཅིག་སྟབས་བདེ་པོ་ཞིག་རེད་ད། ད་དེ་འདྲའི་གི་ཐོག་ནས་སྒོམ་རྒྱབ་ཅིག་དེ་སྡོད་ཀྱི་ན། ཡང་དགོང་དག་ཆོས་ར་གྲོལ་ཚར་སོང་བསམ་དེ་བཏང་། ཡང་མིན་ན་ཉིན་གུང་དེ། ཕྱི་དྲོའི་དཔེ་ཁྲིད་གྲོལ་ཚར་ནས་ཆོས་ར་མ་ཚར་བར་དུ་ལ་དུས་ཆུ་ཚོད་1་2་ཤིག་འདུག་ག་གཉིས་ཙམ་ཞིག་ད་དེ་གི་དུས་དེ་བསམ་བློ་བཏང་ཐུབ་པ་བྱས་ན། ད་ཡག་པོ་ཞེ་པོ་ཅིག་དེ་སྤུས་དག་པོ་ཞེ་པོ་ཅིག་ད། དེ་གི་དགོངས་དགོས་རེད། ད་འདི་མི་ཚེ་བསམ་བློ་ད་ཡིན་གཅིག་མིན་གཅིག་གི་ཁྱེད་རང་ཚོ་བསམ་བློ་ལྷག་པར་དུ་ཁྱེད་རང་ཚོ་ཆུང་ངུ་ཚོ་བསམ་བློ་བཏང་རོགས་བྱེད་ཨ། ད་ནི་ང་ཚོ་དཔེ་ཆ་འདི་ལྟ་དགོས་རེད་པ། ད་དེ་ཤེས་དགོས་རེད་ད། ད་འདི་འདྲས་གཅིག་གི་སྟེང་ནས་ང་ཚོ་རྗེ་བཙུན་འཇམ་དཔལ་དབྱངས་དང་ལས་འབྲེལ་ཡོད་རེད། རྗེ་རིན་པོ་ཆེ་དང་ལས་འབྲེལ་ཡོད་རེད། རྒྱལ་བ་བློ་བཟང་གྲགས་པ་ཟེར་ད་བླ་མ་བསམ་གྱིས་མི་ཁྱབ་པ་དེ་ད་ལས་འབྲེལ་ཡོད་རེད་ཕྱིན་ནས་ང་ཚོ་ལབ་དགོས་རྒྱུ་མཚན་དེ་དེ་རེད། ད་ལྟ་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་འདྲ་དེ་དགེ་བཤེས་ཡག་པོ་ཞེ་པོ་དེ་འདྲ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་རེད། དོགས་པ་གཏད་དུས་ད་ལས་རྗེ་རིན་པོ་ཆེ་རེད། རྗེ་བཙུན་འཇམ་དཔལ་དབྱངས་དེ་འདྲས་ཀྱི་ཐོག་ནས་ཐུན་མོང་མ་ཡིན་པའི་ཤེས་རབ་ཀྱི་སོ་ནས་གཏད་དེ་གནང་ཞུས་རེད་པ། ད་དེ་སྒྲུབ་དུས་དེ་འདྲ་རྙེད་དེ་ཡོད་རེད་པ། དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མདོ་སྔགས་རིག་གནས་ཡོངས་སུ་རྫོགས་པ་ད་ག་རེ་བྱེད་དགོས་བྱུང་ན་ལ་ཆ་ཚང་ཡོད་དེ་འདྲ་ཅིག་རེད། ད་ག་འདྲ་ཡིན་ན་བསམ་བསམ་སོ་འདྲ། བྱས་ཙང་ཕར་བལྟས་དུས་དུས་གཅིག་ཤེས་དེ་ནི་གང་ག་ཤེས་དེ་ཉིག་སོ་རེད། གཅིག་མ་ཤེས་དེ་ནི་གང་ག་མི་ཤེས་ཉིག་སོ་རེད། ད་གང་ཡང་མ་ཤེས་ཉིག་སོ་རེད། ད་ཁྱད་མཚར་ཞེ་པོ་ཆགས་དེ་ཡོད་ད། བསྟན་པ་སྤྱི་ལ་འགན་མ་འཁྱེར་ནས་སོ་སོ་སྒེར་ལ་འགན་འཁྱེར་ནས་ལ་རྗེ་བཙུན་འཇམ་དབྱངས་ཀྱི་གཟུངས་སྔགས་བསགས་ནས་སྐུ་སྒོམ་བྱས། དེའི་ཚེ་གཅིག་རིག་པ་རེ་སྒྲིམ་མ་ཐུབ་ན་ཏག་ཏག་ཁྱོན་བསྡད་པ་རེད། ཁྱེད་རང་ཚོ་ད་ལྟ་དེ་ཆུང་ངུ་ཁག་ཅིག་ལོ་23་24་དེ་གི་དུས་ཐོག་སླེབས་ཀྱི་ཡོད་རེད་པ། ད་ལྟ་ནས་ཕར་རིག་པ་སྒྲིམ་བྱས་འགྲོ་ནས་གཞུག་གུ་ང་ཚོ་50་ང་གྲངས་ང་ཚོ་གི་དུས་ཐོག་སླེབས་དུས་དེ། དཔེ་ཆ་གོ་བ་ཆེན་པོ་ཞིག་ང་ཆེན་པོ་ཡིན་ཟེར་གྱི་མེད་ད། དཔེ་ཆ་གོ་རྒྱུ་ཆེན་པོ་རེ་བྱས་བྱས་སྤྱོད་ལམ་བདེན་གྱི་ཏིག་ཏིག་རེ་བྱས། ལག་ལེན་དེ་སྤུས་དག་པོ་རེ་གཅིག་གི་ཐོག་ནས་ཕར་འགྲོ་ཉིན་དེ་ནས་ནི་དངོས་གནས་འཁྱོག་ས་རེ་བྱས་རེད་པ། བྱོན་ཡོང་དུས་ནས་གཅིག་ཕ་གི་ཛ་དྲག་ཡོད་དུས་ཀྱི་ལྗིད་ཁོག་ཡོད་དུས་ཀྱི་སོ་ཆགས་ཐུབ་ཀྱི་རེད་པ། ཨ་ནི་ཆུང་ཆུང་སྒང་ལ་གཅིག་སློབ་གཉེར་རྒྱག་སའི་གྲྭ་གཅིག་ལ་སླེབས་པ་རེད། དེ་རྗེ་བཙུན་འཇམ་དབྱངས་ཀྱི་ཐུགས་རྗེ་བཀའ་དྲིན་དང་རྗེ་རིན་པོ་ཆེ་གི་འདྲེས་བྱས་བྱས། ཡི་དམ་གྱི་ལྷ་ཆེ་ནས་དམིགས་བསལ་ཁྱད་མེད་པ་བྱས། སྤྱི་ཚོགས་སྒང་སློབ་སྦྱོང་བྱེད་ཀྱི་རང་སོ་བྱས། སོ་སོ་སྒེར་ར་མ་གཏོགས་གཅིག་སུ་གང་གི་ད་སྤྱི་ཚོགས་སྒང་གི་ང་ཚོའི་གཅིག་གི་ཨ་ཅག་ཅི་ཅོ་དེ་ཁོ་ཚོའི་སྤུ་གུ་ཚོ་ཡིན་ན་འོ་དེ་ག་རང་རེད། ད་དམིགས་བརྩེ་མ་བསགས་དགོས་མ་རེད། གཟུངས་སྔགས་བསགས་དགོས་མ་ག་གེ་བྱེད་དགོས་མ་རེད། ཡིན་ནའི་དགེ་རྒན་གྱི་བསླབ་གཞི་ཡོད་དེ་མང་ངེས་ཨེ་ད་ག་རེད། འདི་མི་ཤེས་རྒྱུད་འདུལ་དགོས་མ་རེད། རྟོགས་པ་ཡོན་ཏན་སྐྱེ་དགོས་མ་རེད། མི་ཤེས་རྨོངས་པ་སེལ་དགོས་མ་རེད། གེགས་བར་ཆད་སེལ་དགོས་མ་རེད། འགལ་རྐྱེན་དེ་འདྲས་སྦྱང་དགོས་པ་ད་ཁོ་ཚོ་དེ་ད་ག་རང་སྟབས་བདེ་ཐག་ཆོད་རེད། ད་ང་ཚོ་ལས་ཀ་མང་པོ་ཞིག་མཉམ་དུ་བྱེད་དགོས་དུས། འགལ་རྐྱེན་དེ་རིགས་ཅིག་སྦྱང་དགོས་རེད། མཐུན་རྐྱེན་ཚོགས་བསགས་དགོས། དེ་རིགས་བྱས་ན་མ་གཏོགས་གཅིག་གིས་དེ་ཡོང་གི་ཡོད་མ་རེད། དཔེ་ཆ་གཅིག་པོ་དེ་ངས་ལོ་གཅིག་ཅིག་ལ་རྩོམ་ཞིག་བྲིས་སོང་ངོ་། དཔེ་ཀློག་ཙམ་ལ་རེ་བའི་སྡུག་སྲན་དེ་གཅིག་པོ་ནུས་པ་ཐོན་དཀའ་ལས་ཁག་པོ་རེད་ཤག་དེ་མཉམ་དུ་གཅིག་འགྲོ་མ་ཐུབ་ན། ད་ལྟ་ཨུ་ཚུགས་རྒྱབ་བྱས་སྡུག་རུས་རྒྱབ་སྡོད་ཡ་དེ་ད་དེ་ཡག་པོ་ད་རེད་རེད་དེ་ད་དེ་ཏིག་ཙི་ལྐུགས་རྟགས་རེད་ཤག་ཕ་རོགས་མི་རོགས་ཅིག་ག་ས་ག་ནས་རིག་པ་བསྒྲིམས་བྱས་ད་གྲུབ་འབྲས་ཐོབ་པར་བྱ་ཞིག་ད་དེ་ཡིན་རེད་འདུག་བ། ད་དེ་གཟབ་གཟབ་བྱེད་ཤོག་ཨ། དགའ་ལྡན་ལྷ་བརྒྱའི་བྱས། ད་ནི་ང་ཚོ་སྙན་བརྒྱུད་ཀྱི་གསོལ་འདེབས་བྱེད་རོགས། ད་ནི་མར་བཀྲམ་སོང་ངོ་། དེ་བྱས། ཨ་ནི་པུ་རུ་པུ་རུ་ལ་ཡང་ཡང་དུས་ཚོད་སྟོང་པར་ཞིག་བལྟས་ཚུལ་འདུག་ན་ནི་ཡང་པ་ནི་ས་སུ་ངུ་ག་ནས་མ་བྱེད། དུས་ཚོད་སྟོང་པ་ཞེ་པོ་རང་མི་འདུག་ན་ཆོ་ག་སྐྱོར་ཡག་དེ་ཉུང་ཙམ་བྱས། ཨ་ནི་བསམ་བྱེད་དེ་གང་མང་མང་། ད་ང་ཚོ་གོང་གི་དམིགས་ཡུལ་དེ་དེ་རེད། སྐྱོར་ཡག་དེ་མང་པོ་ཞེ་པོ་བྱས། བསམ་བྱེད་དེ་ཁྱོན་ནས་མེད་དུས་ཨ་ནི་ཆེ་ཐང་ལོག་དེ་གར། ཨ་ནི་ཆོ་ཐེག་པ་གཅིག་ཁུར་མེད་པ་བ་ད་སྡུག་ཆགས་དེ་གར་པ། ཨ་ནི་ཡང་ཡང་ལེན་དུས་ད་ཞབས་འདྲེན་ཞུ་ཡག་དེ་མང་རུ་མང་འགྲོ་ཉེན་སོ་ཆེ། ད་དེ་བླ་རྒན་དེ་གང་འདྲ་སང་སང་སུ་རེད། ད་དཔེ་ཞབས་འདྲེན་ཞེ་པོ་ཞུ་གི་འདུག་སང་རེད། ད་སུ་སུ་སྡུག་པ་མི་སྡུག་པ། ད་ཅིག་ཆུང་ཆུང་སྐབས་ལ་གྲོང་གསེབ་ནས་ལེན་འགྲོ་བྱས་བྱས་སྤུ་གུ་བྱས་འདྲེར་ཞིག་རེད་དེ། ཨ་ནི་གཅིག་པོ་སྤྱོད་ལམ་དུ་གང་ག་དཔེ་ཅིག་ཏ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 ིག་ཆགས་འགྲོ། ཇོ་བོ་བླ་རྒན་ཆགས་དུས་དེ་ནས་ཨ་ནི་དཔེ་ཀྱོག་ཙེ་ཆེ། རྒན་དེ་གཅིག་པོ་འདུག་ག་དཔེ་ཉམས་ལེན་གྱི་དཔེ་རྫོང་རྫོང་དཔེ་ཆོས་ཀྱི་དཔེ་དུར་མ་རེད་ཤག་དངོས་གནས་ཐུར་ཤག་ཏོག་ཙམ་འདུག་ག་དེ་དུད་ཚང་དེ་མ་སོང་ནས་དུད་ཚང་ཆེན་མོའི་སྤུ་གུ་རེད་འདུག་ག་དེ་ཏོག་ཙམ་འདུག་ག་ཉག་ཤི་རེད། དེ་ཤོད་སྟངས་རེད་བྱེད་སྟངས་གང་ག་དེ་ནས་བསྟན་འདུག་ད་ཏོག་ཙམ་ཡོད་པའི་རྟགས་བསྟན་གི་དེ། མི་དཔེ་དུང་སྐྱོ་དེ་རེད་ཤག་ས་ཆེན་འོ་དེ་འདྲ་ཞིག་སྐོར། ཨ་ནི་ཡང་ལས་སུ་དུ་སོ་སོ་སེམས་སྐྱིད་པོ་ལུས་པོ་དལ་པོ། ཨ་ནི་སོ་སོ་དུ་ཁྲིད་ལ་ཡོད་དུས་ཉོ་གི་དགེ་ཕྲུག་དུ་ཚོ་གང་ག་ལ་ཕར་ཕན་ཐོགས་པོ་སྤུས་དག་པོ། ཨ་ནི་ཡང་རྩེ་ཡང་རྩེ་ལེན་ཡོད་དུས་དུ་སོ་སོའི་རྐང་པ་ཡང་མོ། དེའི་རྐྱེན་བྱས་ནས་དོན་དག་མང་པོ་ཅིག་བརྩམས། དེའི་རྐྱེན་བྱས་ནས་སེམས་མ་སྐྱིད་པ་ལུང་པ་གང་མཐོང་། སོ་སོའི་དགེ་ཕྲུག་དུ་ཚོ་གང་ག་ལ་ཕན་ཡག་ཅི་ཡང་མེད་དུས་ཅིག་ད་ཁྱད་མཚར་ཞེ་པོ་ཅིག་ཆགས་སོང་བ་རེད། འོ་ད་དེར་ད། ད་འདི་གཟབ་གཟབ་བྱས་ནས་སྒོམ་ཤོག་ཨ། གཟབ་གཟབ་བྱས་ནས་ང་ཚོ་དེ་སྒོམ་རོགས་བྱེད། དེ་དམིགས་རིམ་དེ་ད་ཤེས་རབ་སྒྲུབ་དགོས་ཟེར་ཡ་དེ་འོ་ད་དེ་རེད། གང་ལྟར་ཁྱེད་ཀྱི་དམིགས་རིམ་མ་བསམ་བློ་བཏང་སྡོད་དུས་འོ་ད་དེ་རེད་ཅིག་གི་ཐོག་ནས་ང་ཚོ་སྒྲུབ་རྒྱུ་ད། རྗེ་རིན་པོ་ཆེ་འདི་ང་ཚོ་དཔེ་གསར་པ་གསར་རྐྱང་སུ་གཅིག་དཔེ་འགྲེལ་བཤད་རྒྱབ་བྱས་དཔེ་ངོ་སྤྲོད་བྱེད་དགོས་ཟེར་དེ་འདྲའི་དམིགས་བསལ་གང་རེད་མི་འདུག་ག་ང་ཚོ་དོ་སྣང་མ་བྱུང་བ་རེད་མ་གཏོགས་ཅིག་ང་ཚོ་ཆུང་ཆུང་སྒང་ནས་འགྲེལ་བཤད་ཡོད་དུ་འཇོག་སོ་ཆགས་བསྡད་རེད་པ། དེ་ག་ནང་བཞིན་གྱི་རྒྱལ་ཚབ་རིན་པོ་ཆེ་དང་མཁན་རིན་པོ་ཆེ་འདི་དེ་ག་ནང་བཞིན་ཆགས་བསྡད་རེད། དེ་སོང་ད་འདི་ཐམས་ཅད་ལ་གང་ག་ང་ཚོས་སྒྲིག་གཞི་ཆེན་པོ་ཞེ་པོ་བྱས་དུས་ད་ད་གའི་མུ་ནས་ཅིག་གྲུབ་ཤག་ད་ག་ཤ་མིག་གིས་ང་ཚོ་ད་ལྟ་སྙན་བརྒྱུད་ཀྱི་བསོད་ནམས་ལ་མྱུར་དུ་ཁྱེད་རང་ཐུབ་པར་བྱིན་གྱིས་རློབས་ཟེར་ནས་ད་ཁྱེད་རང་ནང་བཞིན་ཆགས་རེད་ན་ད་སྐད་ཆ་དེ་རེད་པ། ད་འདི་ནས་ཁོ་ལ་དོན་འཁོར་ལྟ། པར་ཅིག་སྐྱེས་ཡིན་ཅེས་ཅིག་བྱེད་ཡར་བྱས་ན་བུ་སྐྱེས་ནས་མིང་བཏགས་ཉིན་ད་བཏགས་དགོས་རེད། བསྟན་པ་ཉག་ཕྲ་བོ་ལ་ཐུག་བསྡད་ཡོད་རེད། ག་ས་ག་ལ་ཐུག་བསྡད་དུས་ད་མཐོང་ཡ་མེད་ན་ད་ལྟ་ཅི་ད་ཕྱིས་འགྲོ་གི་ཡོད་རེད། ད་མ་འོངས་པ་ལ་ལབ་ཀྱི་དེ་ནས་ཆོས་སྐད་ཡོད་མ་རེད། མ་འོངས་པ་ན་རྗེ་བཙུན་བྱམས་མགོན་གྱི་བསྟན་པ་བཞག་འདུག་ཨེ་ཟེར་དེ་རེད་པ། ས་ད་ཅིག་བསྟན་ཡག་གོ་ད་འདི་གས་ང་ཚོ་གནང་ཤོག་ཨ། ད་འདི་གས་ཧུར་ཐག་བར་ཐག་ད་དེ་རིང་ངས་ཕར་ཞུ་དགོས་ཡ་འདི་གས་ནི་ཕར་གསལ་གསལ་དེ་འདྲ་ཕར་ཞུ་ཤོག་ཨེ་འདྲ་འདྲ་ཡིན་ད་ཅེས་བྱས། དོན་དུ་འདི་གས་གང་ག་མ་ཡག་པོ་ཅིག་མ་ཕྱིན་སོང་ན་ཨ་ནི་ཡོན་ཏན་གཞིར་གྱུར་དེ་མ་ལྷོད་ལྷོད་ཀྱི་ཐོག་ནས་མ་ཅིག་སྐྱོར་ད། ལྷོད་ལྷོད་ཅིག་མ་ཚིག་དོན་ཡིད་ལ་དྲན་བཞིན་པའི་ངང་ནས་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་བྱས་ནས་ཚིག་དོན་ཡིད་ལ་དྲན་བཞིན་པའི་ངང་ནས་ལྷོད་ལྷོད་བྱས་ནས་མ་ཅིག་སྐྱོར་ད། ཚ་གི་ཚ་གི་བྱེད་བྱེད་པའི་དེའི་ཞེ་ལ་གསོལ་འདེབས་མེད་པ་བྱས། བྱིན་རླབས་ཕོ་ཤུལ་མ། ཨོ་ད་དེ་རེད་ད། ད་དེ་ཡག་པོ་ཅིག་མ་ཅིག་སྐྱོར་བྱས། ཨ་ནི་ལམ་ཡོངས་རྫོགས་ལ་མ་བཤགས་སྒོམ་བྱེད་ཐུབ་པ་བྱས་ན། ད་ལམ་རིམ་བསྡུས་དོན་གྱི་སུ་འདྲ་ད། བླ་མ་མཆོད་པའི་ཞིང་མཆོག་སྒོ་འབྱེད་ཀྱི་སུ་བྱིན་པ་ནི་ཡང་ང་ཚོ་ཚིག་མང་པོ་ཆགས་འདུག་རེད་པ། ད་ལམ་རིམ་གྱི་དོན་ཚན་རྡོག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 ་ལ་ཡང་རྗེ་རིན་པོ་ཆེ་གི་ཤོ་ལོ་ཀ་རེ་རེ་བཟོས་ཤོག་ད། ལམ་རིམ་བསྡུས་དོན་བྱས་ནས་རྗེ་རིན་པོ་ཆེ་གི་ཉུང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 ་བཏང་བྱས། ཨ་ནི་གཞུག་གུ་གཞུག་གུ་ད་ཉུང་ཤོས་དེ་ཡོན་ཏན་གཞིར་གྱུར་མ་རེད། དེ་ག་ནས་མ་ཅིག་འགྲོ་ཐུབ་པ་བྱས་ན་དེ་རྗེ་རིན་པོ་ཆེ་ཁོ་རང་གི་གསུང་རེད། ད་དེ་ཡག་པོ་ཞེ་པོ་ཅིག་དཔེ་ཡག་པོ་ཆགས་འདུག་འོ་ད་དེ་ཡིན་ད། ད་དེ་རིང་ང་ཚོ་ཕར་ཆ་ཚང་ཕར་ཕུལ་ཤོག་ད་ངས་འདི་ནས་མ་ལུང་འདི་མ་ཞིག་སྐྱོར་ཤོག་ད་དགའ་ལྡན་ལྷ་བརྒྱའི་ལུང་། ཨ་ནི་ང་ཚོ་ད་ག་ཡིན། ད་དགའ་ལྡན་ལྷ་བརྒྱ་ངས་ཚར་གསུམ་གྱི་ཟུར་ཞིག་ཞུས་པ་འདྲ། རྒན་ལགས་རིན་པོ་ཆེ་སྐུ་མདུན་ནས་ཚར་གཅིག་བྱས། རྒན་བུ་རིན་པོ་ཆེ་སྐུ་མདུན་ནས་ཚར་གཉིས་བྱས། ད་ལུང་རྐྱང་ཚར་གཅིག་ད་འགྲེལ་བཤད་ཡོད་པ་བྱས་བྱས་ཚར་གཅིག་འོ་ད་དེ་ལུང་རྐྱང་ཚར་གཅིག་རེད། ད་ཚར་གསུམ་གྱི་ཟུར་ཞིག་ཞུས་ཤག་ད་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱི་ཁྲིད་རྒྱུན་ལུང་རྒྱུན་དེ་སྐྱབས་རྗེ་ཞང་རིན་པོ་ཆེ་དང་གླིང་རིན་པོ་ཆེ་ད་དེ་ནས་དཔེ་རྩ་ཆེ་རིང་ཆེ་ཚད་འཇིགས་རིང་འཇིགས་ཚད་ལ་ཐུག་བསྡད་ཀྱི་རེད། འོ་ད་ཁོ་རང་ཚོ་སྐུ་མདུན་ནས་ཞུས་ཞུས་རེད། ད་འདི་གསན་ཤོག་ངས་འདི་མ་ལུང་ཞིག་སྐྱོར་གྱི་ཡིན་ད། སྲད་རྒྱུད་ལུགས་ཀྱི་ཟབ་ལམ་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མར་གྲགས་པ་བཞུགས་སོ་ཞེས་ད་མཚན་ཆ་ཚང་དེ་གོ་དེ་ཡིན་པ། སྲད་རྒྱུད་ལུགས་ཀྱི་ཟབ་ལམ་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མར་གྲགས་པ་ཞེས་ཟེར་ཡ་དེ་དེ་བཞུགས་སོ་ཞེས། དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས། རང་དགར་ཆོས་སུ་སྤུ་འདྲའི་ཆུ་འཛིན་རྩེར། ཆོས་ཀྱི་སྟེགས་བུ་སྐུ་བརྙན་བློ་བཟང་གྲགས། སྲས་དང་བཅས་པ་གནས་འདིར་གཤེགས་སུ་གསོལ་ཞེས། མདུན་གྱི་ནམ་མཁར་སེང་ཕྲེང་པད་གདན་སྟེང་། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། བརྟན་པ་སྐད་ཅིག་སྐད་ཅིག་བཞུགས་སུ་གསོལ། ཤེས་བྱའི་ཁྱོན་ཀུན་དཔྱོད་པའི་བློ་གྲོས་སྟོབས། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་སོགས། གྲགས་པའི་དཔལ་གྱིས་ལམ་མེར་མཛད་པའི་སྐུ། མཐོང་ཐོས་དྲན་པ་དོན་ལྡན་ལ་ཕྱག་འཚལ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཆེན་བདུག་པ་སྣ་ཚོགས་རིན་ཆེན་སོགས། མངོན་ཤེས་ཡིད་འཕྲོག་མཆོད་རྫས་རྒྱ་མཚོ། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་འབུལ། ད་འདི་སྒྲུབ་པའི་མཆོད་པར་གདའ། ཁྱེད་རང་རྣམ་པས་མཚམས་མཚམས་ང་ལ་ཡང་མདུད་པ་དེ་བཏང་ཤོག་གྲུབ་འབྲས་དེ་ཐོབ་ཤོག་ཞེས་ནས་སྒྲུབ་པའི་མཆོད་པ་ཏིག་ཏིག་ཕུལ་ཐུབ་པ་བྱས་ན་རྒན་ལགས་ཐུགས་མཉེས་པོ་ཡོང་གི་རེད། སྒྲུབ་པའི་མཆོད་པ་ཕུལ་རྒྱུ་བཞག་རྗེས་ཉི་མ་དང་པོ་ལེན་ཡོང་དུས་ལས་མར་མར་ལེན་ཡོང་དུས་ད་དོ་ཉེ་རེ་ཉེ་རེ་འགྲོ་ཡག་སོ་སོ་གང་ལེན་ཡོང་དུས་ད་རྒན་ལགས་ཨེ་སྟོད་གི་ཀྱང་འདི་ག་འདི་ལས་སྡོད་རེད་པ། ད་བྱུང་མ་སོང་ཟེར། ད་ཡ་ཡ་སྤུ་ཐར་ཐར་འགྲོ་ཧ་ཙི་རྒྱག་འདི་སྒྲུབ་པའི་མཆོད་པ་ད་སྤྱི་བཏང་མཆོད་པ་མ་རེད་ད། ཕྱིའི་ཟ་བ་དང་བཅའ་བའི་སྟེང་ནས་བྱུང་དུས་ཡོད་ཀྱི་མཆོད་པ་དེ་ཚོ་ང་ཚོ་ལས་སླ་པོ་ཞིག་རེད། ཤེས་རྒྱུད་ལ་ཡང་སྒོ་གསུམ་གྱི་སྤྱོད་ལམ་གྱི་ཐོག་ནས་གྲུབ་འབྲས་འདི་བསྟན་དུས་མདུད་པ་འདི་བཏང་ཤོག་ཟེར། སྡུག་རུས་བརྒྱབ་ནས་སྒྲུབ་པ་ཉམས་ལེན་བསྟེན་ནས་མདུད་པ་འདི་སྐྱེས་དུས། ཡོན་ཏན་གསར་པ་འདི་སྐྱེས་དུས་ཟེར། འོ་ད་དེ་འདྲའི་གི་མཆོད་པ་གཅིག་སྒྲུབ་པའི་མཆོད་པ། གང་ཞིག་ཐོག་མེད་དུས་ནས་བསགས་པ་ཡི། ལུས་ངག་ཡིད་ཀྱི་མི་དགེ་ཅི་བགྱིས་དང་། ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཕྱོགས། སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ་ཞེས། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ་ཟེར་ད། མཛད་པ་ལ་ཟེར་ཆོག་མ་རེད། མཛད་པ་ལ་ཟེར་དགོས་རེད། ཁྱེད་རང་གི་མཛད་པ། འོ་དེ་ཁྱེད་རང་གི་མཛད་པ་ལ་ཡ་བདག་ཅག་བསམ་པ་ཐག་པ་ཡིད་ནས་བསྔོ། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱིས། ཆོས་སྐུའི་སྐུ་ལ་མཁྱེན་བརྩེ་ཆུ་གཏེར་འཁྲིགས། ཇི་ལྟར་མཚུངས་པའི་གདུལ་བྱའི་འཛིན་མ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་ཅེས། དམིགས་བརྩེ་མ་ཚིག་རྐང་དྲུག་པོ་འདི་དང་དབེན་ས་སྙན་བརྒྱུད་ཀྱི་སྐྱོར་སྟངས་དེ་རེད། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པ་འོད་དམར་འཇམ་དབྱངས། འདུན་པ་མ་ལུས་འབྱུང་། གངས་ཅན་སྐྱིད་པའི་གཙུག་རྒྱན་བློ་བཟང་གྲགས། སྐྱབས་གསུམ་ཀུན་འདུས་བླ་མ་སངས་རྒྱས་ལ། སྒོ་གསུམ་གུས་པ་ཀུན་ནས་གསོལ་བ་འདེབས། རང་གཞན་མི་ཕྱེད་སྒྲུབ་པའི་ཕྱིར། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། མྱུར་དུ་ཁྱེད་རང་ཐུབ་པའི་ཕྱིར། འདི་གུ་གུ་དེ་རེད་ཤག་དབེན་ས་སྙན་བརྒྱུད་ཀྱི་དེ་གཅིག་བྱས། འདི་དབེན་ས་སྙན་བརྒྱུད་ཀྱི་རེད། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པ་འོད་དམར་འཇམ་དབྱངས། འདུན་པ་མ་ལུས་འབྱུང་གསུམ། གངས་ཅན་སྐྱིད་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ། འདི་རྐང་པ་དྲུག་དང་ལྔ་དང་། དྲུག་དང་། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་འདི་ཡོད་མ་རེད་པ་ད། སྲད་རྒྱུད་ལ། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་ཟེར་མེད་པ་བྱས། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དེ་ཏག་ཏག་རེད། དྲུག་དེ་བྱས། གཞན་བརྒྱ་སྟོང་སོགས་ཅི་འགྲུབ་དང་བྱས། ད་འདི་གའི་ངས་བྲིས་པའི་སྐུ་མདོག་རེད། ཨོཾ་ཨཱཿ་གུ་རུ་བཛྲ་ཏཱ་ར་སུ་མ་ཏི་ཀིརྟི་སིདྡྷི་ཧཱུྃ། ཞེས་བརྒྱ་སྟོང་སོགས་སོང་རྗེས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གའི་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ་བཟུང་། སྐུ་གསུང་ཐུགས་དངོས་གྲུབ་སྩལ། ད་འདི་ཞུ་གི་དེ་འདི་སྐྱོར་རྒྱུ་རེད། ཚེ་རབས་ཀུན་ཏུ་རྒྱལ་དབང་ཙོང་ཁ་པའི། དེ་བཞིན་གཤེགས་སྙིང་པོ་གསལ་བའི་མཐུས། རྒྱལ་བའི་ངང་པའི་ལམ་བཟང་འདི། སྐད་ཅིག་ཙམ་ཡང་ལྡོག་པར་མ་གྱུར་ཅིག་ཐེག་ཆེན་ལམ་གྱི་གཞུང་ཤིང་བྱང་ཆུབ་སེམས། ཡང་དག་ལྟ་བའི་གནད་དང་རིམ་གཉིས་དང་། འཁྲུལ་མེད་ངེས་པ་ཉིད་ལ་བརྩོན་པ་ཡིས། དུས་གསུམ་སྒྲུབ་པ་སྙིང་པོར་བྱེད་པར་ཤོག་སྡེ་སྣོད་གསུམ་དང་རྒྱུད་སྡེ་རྣམ་པ་བཞི། དམ་པའི་མཆོག་ཏུ་གཟིགས་པའི་བཤད་སྒྲུབ་ཀྱིས། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རྒྱས་མཛད་པ། བློ་བཟང་གྲགས་པའི་དཔལ་གྱི་བཀྲ་ཤིས་ཤོག་ཅེས་པ་འདི་ཡང་དོན་དམ་པ་དཔལ་ལྡན་བཟང་པོས་མཛད། ད་ག་འདི་ལ་སྐྱེ་དེ་ད། འོ་འདི་དོན་དམ་པ་དཔལ་ལྡན་བཟང་པོས་མཛད་བཞག་ཅེས་ནས། འོ་ད་སྐད་ཆ་དེ་དེར་ད། ད་ཡག་པོ་ཞིག་བྱུང་སོང་། དེ་རིང་ང་ཚོ་སྤྱི་ལོ་2024ལོའི་བོད་ཟླ་དྲུག་པའི་29རེད་པས། འོ་ད་ཡག་པོ་བྱུང་སོང་། ད་དེའི་ཉིན་ག་ལ་ང་ཚོ་མཇུག་ཆ་ཚང་གྲུབ་ཤོད་ད། ད་སང་ཉིན་ང་ཚོ་ངལ་གསོ་བྱས། གནངས་ནས་ང་ཚོ་སྤྱོད་འཇུག་ཁ་ཐུག་ད་ཆུ་ཚོད་3པ་ཁ་ཐུག་འགོ་ཚུགས་འགྲོ་གི་ཡིན་ད། འོ་འདུག་སེ་ཡིན་ད། ཤོག་རྒྱལ་བ་མ་ལུས་བསྐྱེད་པའི་ཡབ། རྒྱལ་སྲས་ཚུལ་གྱི་ཞིང་ཁམས་རབ། རྒྱལ་བའི་ཆོས་འཛིན་ཐུགས་བསྐྱེད་ལྡན་པའི། བློ་བཟང་རྒྱལ་བའི་བསྟན་པ་རྒྱས། ལྟ་སྤྱོད་གཙང་མོའི་སྟོང་གི་རྗེ། དམ་བཅའི་ཚལ་ན་སྙིང་སྟོབས་ཆེན། སྲས་བཅས་རྒྱལ་བའི་བསྔགས་བརྗོད་ལྡན། བློ་བཟང་རྒྱལ་བའི་བསྟན་པ་རྒྱས། ལོངས་སྤྱོད་རྣམ་དག་རྒྱང་རིང་སྤེལ། ཐུབ་པའི་དྲུང་དུ་ཤེལ་དཀར་ཕྲེང་། ཆོས་སྟོན་གནང་ཞིང་ལུང་བསྟན་བསྟན་པའི། བློ་བཟང་རྒྱལ་བའི་བསྟན་པ་རྒྱས། ལྟ་བ་རྣམ་དག་ལྟ་ཆེན་དང་། སྒོམ་པ་རྣམ་དག་ཇི་མོ། སྤྱོད་པ་རྣམ་དག་རྒྱལ་བའི་བཀའ་བཞིན་སྒྲུབ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་མང་དུ་ཐོས་པ་རྒྱ་ཆེར་བརྩོན། ཐོས་དོན་ཇི་བཞིན་རྒྱུད་ལ་སྦྱར། ཀུན་ཀྱང་བསྟན་འགྲོའི་དོན་དུ་བསྔོ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་དྲང་ངེས་གསུང་རབ་མ་ལུས་ཀྱི། གང་ཟག་གཅིག་གིས་ཉམས་ལེན་གདམས་པ། ངེས་པ་རྙེད་ནས་ཉེས་སྤྱོད་མཐའ་དག་བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། ལོངས་སྤྱོད་སྡེ་སྣོད་གསུམ་གྱི། རྟོགས་པའི་བསྟན་པ་བསླབ་གསུམ་ཉམས། མཁས་ཤིང་གྲུབ་པའི་རྣམ་ཐར་རྨད། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། ཞི་ཞིང་དུལ་ནང་དུ་རིམ་གཉིས་རྣལ་འབྱོར། མདོ་སྔགས་ལམ་བཟང་གེགས་མེད་གྲོགས་སུ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། རྒྱུ་ཡི་ཐེག་པ་ཆེ་བའི་སྟོང་པ་ཉིད། འབྲས་བུའི་ཐབས་ཀྱིས་གྲོལ་བའི་བདེ་ཆེན་དང་། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་མྱུར་མཛད་མགོན་དང་རྣམ་སྲས་ལས་གཤིན་སོགས། བསྟན་སྲུང་དམ་ཅན་རྒྱ་མཚོའི་མཐུ་སྟོབས། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། མདོར་ན་དཔལ་ལྡན་བླ་མའི་སྐུ་ཚེ། མཁས་བཙུན་བསྟན་འཛིན་དམ་པའི་ས། བསྟན་པའི་སྦྱིན་བདག་མངའ་ཐང་དར། བློ་བཟང་རྒྱལ་བའི་བསྟན་པ་རྒྱས་ཅིག། སྤྱིར་ཐུབ་བསྟན་ཡུན་རིང་གནས་པ་དང་། མགོན་ཞྭ་སེར་ཅོད་པན་འཆང་བ། དཔལ་མཉམ་མེད་རི་བོ་དགའ་ལྡན་ཕྱོགས་ཀུན་ཏུ་དར་ཞིང་རྒྱས་ཅིག། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པས། ཐེག་མཆོག་བཤེས་གཉེན་དངོས་སུ་མཛད་པའི། རྒྱལ་བས་བསྔགས་པའི་ལམ་བཟང་དེ། སྐད་ཅིག་ཙམ་ཡང་ཐོབ་པར་ཅིག། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པས། ཐེག་མཆོག་བཤེས་གཉེན་དངོས་སུ་མཛད་པའི། རྒྱལ་བས་བསྔགས་པའི་ལམ་བཟང་དེ། སྐད་ཅིག་ཙམ་ཡང་ཐོབ་པར་ཅིག། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པས། ཐེག་མཆོག་བཤེས་གཉེན་དངོས་སུ་མཛད་པའི། རྒྱལ་བས་བསྔགས་པའི་ལམ་བཟང་དེ། སྐད་ཅིག་ཙམ་ཡང་ཐོབ་པར་མ་གྱུར་ཅིག། འོ་ཡ།